ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་རྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཨ་ནི་ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཅིང་། བསྐལ་པ་བྱེ་བ་བསམ་མེད་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། དེ་རིང་ག་རེ་ཟེར་དགོས་རེད། ང་རང་ཚོ་ད་ད་རེས་དགོང་མོའི་ཆ་གི་དེ་ནས་དཔེ་ཁྲིད་དེ་འགོ་ཚུགས་ཡས་ཡིན། དེའི་སྔོན་ལ་ངས་ག་རེ་ཟེར་དགོས་རེད་དེ། ཞལ་འདོན་སྐྱོར་ཡ་དེ་ཚར་ཡོད་ས་མ་རེད་དེ། ངས་སྒུག་དེ་དགོངས་དག་ད་དེ་བར་ས་ལ་སྐར་མ་1-2་ཙམ་ཞིག་དེ་དུས་ཚོད་དེ་འདྲས་ཕྱིན་སོང་། དེ་ནས་ག་རེ་ཟེར་དགོས་རེད་ད། ད་རེས་ཀྱི་སློབ་ཚན་འགོ་མ་ཚུགས་པའི་གོང་ལ། ཨ་ནི་ཁ་སང་ཉི་མ་1-2་ཙམ་གྱི་ནང་ལ་ང་རང་ཚོ་སློབ་ཁྲིད་བྱས་བཞག་རྒྱུ་དེ་གི་ཐོག་ནས། ཨ་ནི་དྲི་བ་འགའ་ཤས་ཤིག་འདུག་དྲི་བ་དེ་ངས་ཞིབ་ཚགས་ཀྱི་ཐོག་ནས་ག་རེ་ཟེར་དགོས་རེད་ལན་འབུལ་ཡོད། ཨ་ནི་རྒན་བཀྲ་ཤིས་དོན་གྲུབ་ཀྱིས། ག་རེ་ཟེར་དགོས་རེད། ཁ་སང་ཁ་ཉིན་སློབ་ཁྲིད་བྱས་བཞག་རྒྱུ་གི་ཐོག་ནས་དྲི་བ་ཁ་ཤས་ཤིག་སླེབས་བསྡད་པའི་བརྒྱུད་རིམ་དེ་ལ་བལྟས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་སློབ་མ་མང་པོ་ཅིག་གིས་ང་རང་ཚོ་སློབ་ཚན་ཁྲིད་བཞག་རྒྱུ་དེ་གི་ཐོག་ལ་ཧ་ཅང་གི་དོ་སྣང་ཆེན་པོ་གི་ཐོག་ནས་ཨ་ནི་གསན་ཡག་དང་ཨ་ནི་སོ་སོ་གི་ཡང་ཅིག་ཡང་བསྐྱར་དུ་ཞིབ་འཇུག་བྱེད་ཡ་དེ་འདྲ་བྱེད་ཀྱི་ཡོད་པའི་རྣམ་པ་འདུག་ཡང་རིགས་འགའ་ཞིག་གི་ཐོག་ནས་བྱས་པ་ཡིན་ན་ཡང་ཏོག་ཙམ་ཁ་སང་ཨ་ནི་ཁ་སང་ཁ་ཉིན་ཁྲིད་བཞག་རྒྱུ་གི་དེ་སློབ་ཚན་དེ་གོ་བརྡ་མ་འཕྲོད་པའི་རྣམ་པ་ཡང་ཅུང་ཟད་ཅུང་ཟད་འདུག་དེ་འདྲ་ཡིན་ཙང་ང་ཚོ་དྲི་བ་བཀོད་བཞག་རྒྱུ་དེ་གི་ལན་དེ་ངེས་པར་དུ་ཅིག་གསན་ཐུབ་པ་ཡིན་ན། ཨ་ནི་ཁ་སང་སྔོན་མ་གོ་བརྡ་མ་འཕྲོད་པ་དེ་ཚོ་གསལ་པོ་ཆགས་འགྲོ་ཡ་གཅིག་དང་ཡང་ག་རེ་ཟེར་དགོས་རེད། ཅིག་ཆ་མ་ཚང་མཁན་དེ་ཚོ་ཆ་ཚང་བ་ཆགས་དེ་འདྲ་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་ངེས་པར་དུ་འདི་གསན་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ནས་ད་དུང་བསྐྱར་དུ་འདི་ནང་ལ་ནན་ཏན་བྱས་ནས་ཞུ་དགོས་ཡ་གཅིག་ག་རེ་འདུག་ཟེར་ན། ད་ངས་ད་ལྟ་ང་རང་ཚོ་ནང་ཆོས་ངོ་སྤྲོད་ཀྱི་བྱེད་སྟངས་འདི་ཧ་ཅང་གི་ཞིབ་ཚགས་པོའི་ཐོག་ནས་ཨ་ནི་ངོ་སྤྲོད་བྱེད་ཀྱི་ཡོད། དཔེར་ན་ཆ་བཞག་ན་འདི་ང་རང་ཚོ་གདན་ས་གསུམ་གྱི་ཐོག་ནས་ཕྱག་དཔེ་ཁྲིད་ཀྱི་རྒྱུན་སྲོལ་ཅིག་ཡོད་རེད། དེའི་སྒང་ལ་ཡང་ཅིག་སྔོན་མ་ག་རེ་ཟེར་དགོས་རེད་ལ་ཡང་ཨ་ནི་ཅིག་ཕྱི་ལོགས་ཀྱི་མི་ལ་ནང་ཆོས་ངོ་སྤྲོད་ཏོག་ཙམ་ཅིག་བྱས་མྱོང་རེད། དེ་འདྲ་ཡིན་ཙང་དེ་གའི་ཚང་མ་བསྡམས་ནས་ཞིབ་ཚགས་ཀྱི་ཐོག་ནས་ངོ་སྤྲོད་བྱེད་ཀྱི་ཡོད། དེ་ངེས་པར་དུ་གསན་དགོས་ཡ་གཅིག་རེད་ཤག་དེ་དེ་འདྲ་ཞུ་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། ཨ་ནི་རིགས་འགའ་ཤས་ཀྱི་ཐོག་ནས་བྱས་ན་ཨ་ནི་ཁོ་ཡང་ཅིག་གོ་སླ་པོ་དང་ཨ་ནི་གོ་ཐུབ་ཀྱི་མི་འདུག་ཟེར་ཡ་དེ་འདྲའི་གི་ཡང་དཀའ་ངལ་ཏོག་ཙམ་ཏོག་ཙམ་འཕྲད་ཀྱི་ཡོད་ས་རེད། དེ་འདྲ་ཡིན་ཙང་ད་རིང་འདི་ཞུ་དགོས་གནད་འགག་དེ་ག་རེ་ཟེར་ན། ནང་ཆོས་སློབ་སྦྱོང་བྱེད་ཟེར་ཡ་དེ་ལས་སླ་པོ་ཡོད་མ་རེད། ནང་ཆོས་ཞིབ་ཚགས་ཀྱི་ཐོག་ནས་སློབ་སྦྱོང་བྱེད་ཟེར་ཡ་དེ་ལས་སླ་པོ་རྩ་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ང་རང་ཚོ་མ་ཤེས་པ་དེ་ཨ་ནི་དགེ་རྒན་རྣམ་པ་ཚོ་ནས་མཐུད་བྱས་ཨ་ནི་སོ་སོ་གིས་ད་དུང་ཡང་བསྐྱར་དུ་ཉམས་ཞིབ་བྱས་གསན་གསོ་བྱས་པ་ཡིན་ན་ཨ་ནི་ཉིན་རེ་བཞིན་དུ་ཡག་རུ་འགྲོ་གི་རེད། དེ་འདྲ་ཡིན་ཙང་ཐེངས་གཅིག་གིས་གོ་མ་ཐུབ་པ་དེ་ག་ལ་ཡང་དེའི་ཐོག་ལ་སེམས་ཤུགས་ཆག་ཡག་གི་བཟོ་འདྲ་པོ་དང་། གོ་ཐུབ་ཀྱི་མི་འདུག་ཟེར་ནས་བཞག་བཞག་འདྲ་པོ་དེ་འདྲའི་རྩ་ནས་ཡོང་གི་མ་རེད། དེ་འདྲ་ཡིན་ཙང་ང་ཚོ་མ་ཤེས་པར་འཕྲད་འོང་དུས་ཧ་ཅང་ད་དུང་ཡང་རིག་པ་བསྒྲིམས་ནས་ཨ་ནི་ཡང་བསྐྱར་དུ་སོ་སོ་གིས་ཅིག་ག་རེ་ཟེར་ཞིབ་འཇུག་བྱེད་དགོས་ཡ་དང་ཉམས་ཞིབ་བྱེད་དགོས་ཡ་དང་དཔེ་ཆ་ཀློག་ཞིབ་བྱེད་དགོས་ཡ་དེ་སློབ་ཚན་ཉན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ནང་ཆོས་སྦྱོང་ཟེར་ཡ་དེ་ལས་སླ་པོ་ཡོད་མ་རེད། དེ་འདྲ་ཡིན་ཙང་མི་ཤེས་པ་དེ་ཡང་བསྐྱར་དུ་སོ་སོ་གི་རིག་པ་བསྒྲིམས་ནས་ཤེས་ཡག་གི་ཐབས་ཤེས་གཏང་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་ང་རང་ཚོ་ནང་ཆོས་ངོ་སྤྲོད་བྱེད་ཡག་གི་ཐབས་ལམ་གཞན་པ་འདྲ་པོ་གཅིག་ག་རེ་ཡོད་རེད་ཟེར་ན། ཧ་ཅང་གི་གོ་བདེ་པོ། གོ་བདེ་པོ་བདེ་པོའི་ཐོག་ནས་ལས་སླ་པོའི་ཐོག་ནས་སྤྱིར་བཏང་གི་ཅིག་རགས་པ་ཅིག་གི་ཐོག་ནས་དཔེར་ན་ཅིག་ཉིན་རེའི་འཚོ་བ་དང་སྦྱར་ནས་ཡང་ཅིག་ནང་ཆོས་ངོ་སྤྲོད་བྱེད་ཐབས་ཤེས་ཅིག་འདུག་ག་དེ་ཡག་པོ་ཞེ་དྲག་རེད། ངས་ཡག་པོ་མ་རེད་རྩ་ནས་ཞུ་གི་ཡོད་མ་རེད། ཡིན་ན་ཡང་དེ་འདྲའི་ཙམ་ཅིག་གི་ཐོག་ནས་ང་ཚོ་ནང་ཆོས་ཞིབ་ཚགས་པོའི་ཐོག་ནས་ཨ་ནི་ནང་ཆོས་ཀྱི་དོན་དག་དེ་ཤེས་ཟེར་ཡ་དེ་དཔེ་མ་སྲིད་དཀའ་ལས་ཁག་པོ་རེད། ཧ་ཅང་གི་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་ཙང་ཡིན་གཅིག་མིན་གཅིག་ནང་ཆོས་ཞིབ་ཚགས་ཀྱི་ཐོག་ནས་ངའི་རེ་བ་ལ་བྱས་ན་ང་ཚོ་འདི་ནང་ད་ལྟ་དྲ་ལམ་ནང་ལ་སློབ་ཚན་ཉན་མཁན་ཚང་མ་དེ་ནང་ཆོས་ཞིབ་ཚགས་ཀྱི་ཐོག་ནས་ཨ་ནི་ཁོ་ཚོ་སྦྱོང་འདོད་ཡོད་མཁན་ཞིག་ཡིན་པའི་རེ་བ་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་ངས་ཀྱིས་ད་ལྟ་ང་ཚོ་ནང་ཆོས་ངོ་སྤྲོད་བྱེད་ཡ་ཐབས་ལམ་དེ་ཞིབ་ཚགས་ཀྱི་ཐོག་ནས་ངོ་སྤྲོད་བྱེད་ཀྱི་ཡོད། འདི་ཨ་ནི་དང་པོ་སེམས་ལ་ངེས་དགོས་ཡ་དེ་ཧ་ཅང་གལ་ཆེ་པོ་འདུག་དེ་ནས་ག་རེ་ཟེར་དགོས་རེད། ད་ཁ་སང་གི་འཕྲོ་དེ་ཡིན། ད་ཁ་སང་གི་འཕྲོ་དེ་ལ་དེ་ནས་ད་ང་ཚོ་བདེན་བཞི་གི་ནང་ནས་དང་པོ་ང་ཚོ་སྡུག་བསྔལ་བདེན་པ་དེ་ངོ་སྤྲོད་བྱེད་དགོས་རེད། ད་སྡུག་བསྔལ་བདེན་པའི་གི་ད་ག་རེ་ཟེར་དགོས་རེད། རིགས་མི་འདྲ་བ་གསུམ་གྱི་ངོ་སྤྲོད་དེ་ད་ཁ་སང་བྱས་ཟིན་པ་ཡིན། ད་དེ་རིང་སྡུག་བསྔལ་སྒྲ་བཤད་ནས་འགོ་བཙུགས་ནས་ངོ་སྤྲོད་བྱེད་ཡ་ཡིན་ཟེར། སྡུག་བདེན་གྱི་སྒྲ་བཤད་ནས་འགོ་བཙུགས་ཏེ་ངོ་སྤྲོད་བྱེད་ཡ་ཡིན་ཟེར། ག་རེ་ཟེར་དགོས་རེད། དེ་ནས་སྡུག་བསྔལ་བདེན་པ། ད་སྡུག་བསྔལ་བདེན་པ་ཟེར་དུས་སྐབས་ལ་སྡུག་བསྔལ་བདེན་པ་ཟེར་ཡ་དེ་ལ་བདེན་པ་ཟེར་ནས། སྡུག་བསྔལ་བདེན་པ་དེ་ལ་མིང་གཉིས་ཡོད་རེད། གཅིག་དེ་སྡུག་བསྔལ་བདེན་པ་རེད། གཞན་པ་གཅིག་དེ་སྡུག་བསྔལ་འཕགས་པའི་བདེན་པ་ཟེར་ཡ་དེ་འདྲ་གི་མིང་གཉིས་ཡོད་རེད། ད་དང་པོ་སྡུག་བསྔལ་བདེན་པ་ཟེར་དུས་ཙ་ནས་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་ཙ་ནས་སྒྲ་བཤད་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། སྡུག་བསྔལ་བདེན་པ་ཟེར་ཡོང་དུས་ཙ་ནས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཐོག་མ་ང་ཚོ་སངས་རྒྱས་ཀྱིས་ང་ཚོ་ངོ་སྤྲོད་བྱེད་དུས་ཙ་ནས། ཅིག་ ལས་ཉོན་གྱི་དབང་གིས་བྱུང་བའི་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྟ་བུ་དེ་སྡུག་བསྔལ་གྱི་རང་བཞིན་རེད། དེ་སྡུག་བསྔལ་གྱི་རང་བཞིན་རེད་ཟེར་ནས་ང་ཚོ་ཆོས་དང་པོ་གསུངས་དུས་ཙ་ནས། ལས་ཉོན་གྱི་དབང་གིས་བྱུང་བའི་ཟག་བཅས་ཀྱི་ཕུང་པོ་དེ་སྡུག་བསྔལ་བའི་རང་བཞིན་རེད། སྡུག་བསྔལ་བའི་རང་བཞིན་རེད་ཅེས་ནས་སངས་རྒྱས་ཀྱིས་གསུངས་པ་དེ། ཁོ་གསུང་མཁན་དེ་སངས་རྒྱས་རེད། དེ་འདྲ་ཡིན་ཙང་ང་རང་ཚོ་སྟོན་པ་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཁོ་ལ་ཡིད་ཆེས་བྱེད་དགོས་ཟེར་ནས་དེ་སོང་ནས་ཆ་མ་བཞག་པ། ལས་ཉོན་གྱི་དབང་གིས་བྱུང་བའི་ཟག་བཅས་ཀྱི་ཕུང་པོ་དེ་དངོས་གནས་ཀྱི་སྡུག་བསྔལ་གྱི་རང་བཞིན་རེད་འདུག་པས་རེད་མི་འདུག་པས། སངས་རྒྱས་ཀྱིས་གསུངས་པ་ཙམ་ལ་ཡིད་ཆེས་མ་བྱས་པ་བྱས་ནས་སངས་རྒྱས་ཀྱིས་གསུངས་པ་དེ་ལྟར་དུ་རེད་འདུག་པས་རེད་མི་འདུག་པས་སོ་སོ་གི་རིགས་པའི་ལམ་ནས་བརྟག་དཔྱད་བཏང་འོང་དུས་ཙང་ནི། ཨ་ནི། ཁོ་དེ། སྡུག་བསྔལ་བའི་རང་བཞིན་ཡིན་པ་དེ་ང་རང་ཚོ་ལ་གསལ་པོ་བྱས་ནས་ངོ་འཕྲོད་ཐུབ་པ་ཅིག་ཆགས་ཀྱི་ཡོད་དེ། ད་དེ་ལ་ག་རེ་ཟེར་དགོས་པ་རེད་ཟེར་ན། མདོ་ལས་སངས་རྒྱས་ཀྱིས་སྡུག་བསྔལ་བདེན་པ་ཟེར་ཡ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་སངས་རྒྱས་ཀྱིས་མདོ་ལས་གསུངས་པ་ནང་བཞིན་དོན་ལ་གནས་ཤག་བདེན་པ་རེད་ཤག་ཟེར་ཡ་གི་འོ་དེ་ལ་སྡུག་བསྔལ་བདེན་པ་ཟེར་ནས་སྒྲ་བཤད་དེ་ཆགས་དགོས་པ་རེད། དཔེ་གཉིས་བཞི་པོ་ཡོད་རེད། དོན་དག་ཚིག་བདུན་ནས་ཞུ་དུས་ཙང་ནས། སྡུག་བསྔལ་བདེན་པ་ཟེར་དུས་སྐབས་ལ་དེའི་བར་ས་ལ་ཚིག་ཟུར་ལ་བདེན་པ་ཟེར་ཡ་ཚིག་ཅིག་འདུག་བ། བདེན་པ་ཟེར་དུས་སྐབས་ལ་ཁོ་བདེ་སྟངས་ག་རེ་རེད་ཟེར་དུས། ཁོ། ཉེར་ལེན་གྱི་ཕུང་པོ་སྒོམ་ཡོད་ན་དེ་གས་དེ། སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་སངས་རྒྱས་ཀྱིས་མདོ་ལས་གསུངས་པ་ནང་བཞིན་ར་འཕྲོད་ཀྱི་འདུག་དེ་སངས་རྒྱས་སུ་ལ་ཡིད་ཆེས་བྱས་ནས་སྡུག་བསྔལ་རེད་ཟེར་ནས་ཡིད་ཆེས་བྱེད་དགོས་ཡ་མི་འདུག་སངས་རྒྱས་ཁོ་རང་གིས་གསུངས་པ་ནང་ལྟར་ང་རང་ཚོ་རིགས་པས་ཀྱི་བརྟག་དཔྱད་བཏང་འོང་དུས་སྐབས་ལ་ཏག་ཏག་ར་འཕྲོད་པ་ཅིག་ཡོང་གི་འདུག་དེ་འདྲ་ཡིན་ཙང་སངས་རྒྱས་ཀྱིས་གསུངས་པ་ལྟར་དུ་དོན་ལ་གནས་ཤག་སངས་རྒྱས་ཀྱིས་གསུངས་པ་དེ་རིགས་པས་བརྟག་དཔྱད་བཏང་འོང་དུས་བདེན་པ་རེད་ཤག་ཟེར་དེ་ལ་སྡུག་བསྔལ་བདེན་པ། བདེན་པ་ཟེར་གོ་བ་དེ་དེ་རེད་དོ། ད་དེ་འདྲའི་གི་ག་རེ་ཟེར་དགོས་རེད། དེ་ང་ཚོ་ད་སྡུག་བསྔལ་བདེན་པ་ཟེར་དེའི་སྒྲ་བཤད་བྱེད་ཡ་དེ། དེ་ང་ཚོ་ག་རེ་ཟེར་སོ་སོ་སྐྱེ་བོ་ནས་ཅིག་དགྲ་བཅོམ་པའི་འབྲས་བུ་མ་ཐོབ་བར་དུ་ཚང་མ་ལ་སྦྱར་རྒྱུ་ཡོད་པ་བདེ་བ་ཞིག་རེད། ཁོ་སྡུག་བསྔལ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ང་ཚོ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་དེ་ལ་གནས་འདུག་མི་འདུག་བརྟག་དཔྱད་བཏང་འོང་དུས་ཙང་ནི་ར་འཕྲོད་ཀྱི་ཡོད་ངེས་ཅིག་ཆགས་བསྡད་ཡོད་ར། སངས་རྒྱས་ཀྱིས་གསུངས་པ་ནང་བཞིན་ངེས་པའི་གནས་ཚད་ལ་གནས་ཀྱི་ཡོད་པ་དེ། དེ་ཤེས་པ་ལ། དེ་འཕགས་པའི་གང་ཟག་ཆགས་དགོས་ཀྱི་ཡོད་མ་རེད། ཁོ་ག་རེ་ཟེར་དགོས་རེད། འཕགས་ལམ་མ་ཐོབ་པའི་སྔོན་གྱི་ཅིག་གཞུང་ལམ་དང་ཚོགས་ལམ་དང་ལམ་མ་ཞུགས་ན་ཡང་དེ་འདྲའི་ངོ་འཕྲོད་ཐུབ་པ་ཡོང་གི་ཡོད་རེད། ད་དེ་རྗེས་ལ་ག་རེ་ཟེར་དགོས་རེད། སྡུག་བསྔལ་འཕགས་པའི་བདེན་པ་ཟེར་དུས་སྐབས་ལ་དེའི་སྐོར་ལ་སྡུག་བསྔལ་འཕགས་པའི་བདེན་པ་སྤྱིར་བཏང་གི་སྡུག་བསྔལ་བདེན་པ་དང་སྡུག་བསྔལ་འཕགས་པའི་བདེན་པ་གཉིས་པོ་དེ་དོན་གཅིག་རེད། སྡུག་བསྔལ་བདེན་པ་དང་སྡུག་བསྔལ་འཕགས་པའི་བདེན་པ་གཉིས་པོ་དེ་དོན་གཅིག་རེད། ཡིན་ན་ཡང་མིང་བཏགས་སྟངས་དེ་ལ་མཚམས་མཚམས་ལ་སྡུག་བསྔལ་འཕགས་པའི་བདེན་པ་ཟེར་དགོས་པ་རེད། མཚམས་མཚམས་ལ་སྡུག་བསྔལ་བདེན་པ་ཟེར་དགོས་པ་རེད། མིང་བཏགས་སྟངས་མི་འདྲ་བ་རེད་མ་གཏོགས་ཅིག་དོན་དག་ཁོ་གཉིས་གཅིག་པ་རེད། གཅིག་པ་གཅིག་རྐྱང་ཆགས་བསྡད་པ་རེད། ད་དེ་བྱས་ཡོང་དུས་ཙ་ནས་འོ་ན་སྡུག་བསྔལ་འཕགས་པའི་བདེན་པ་ཟེར་ཡ་དེ་སྒྲ་བཤད་གང་ཅི་བྱེད་དགོས་རེད། ཚིག་ཁོ་རང་ཐོག་ནས་གོ་དོན་ག་རེ་ཡོད་རེད་ཟེར་ན། ཨ་ནི་ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་མངོན་སུམ་དུ་མཐོང་ཐུབ་པ་དེ། ཁོ་རྟགས་ལ་མ་ལྟོས་པར་དོན་སྤྱི་གི་རྒྱུད་ནས་མཐོང་བ་མ་ཡིན་པ་མིག་གིས་གཟུགས་མཐོང་བ་ནང་བཞིན་ཇི་མ་ཇི་བཞིན་མངོན་སུམ་དུ། ག་སོགས་མཐོང་ཐུབ་པ་དང་མངོན་སུམ་དུ་གྲུབ་ཐུབ་པ་དེ། སངས་རྒྱས་ཀྱིས་གསུངས་པ་ནང་བཞིན་མངོན་སུམ་དུ་གྲུབ་ཐུབ་པ་དེ། འཕགས་པའི་གང་ཟག་མཐོང་ལམ་ཐོབ་པ་ཡན་ཆད་ལ་མ་གཏོགས་མེད་དུས་སྐབས་ལ་དེ་ལ་སྡུག་བསྔལ་འཕགས་པའི་བདེན་པ་ཟེར་ཡས་ཀྱི། དེའི་ཚིག་དེ་བསྣན་པ་བརྒྱབ་པ་རེད། འཕགས་ལམ་མ་ཐོབ་པའི་གང་ལ། སྡུག་བསྔལ་བདེན་པ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་མཐོང་ཐུབ་ཀྱི་ཡོད་རེད། དེ་ཡིན་ན་ཡང་དེ། མིག་གིས་གཟུགས་མཐོང་བ་ནང་བཞིན་མངོན་སུམ་དུ་མཐོང་ཐུབ་ཀྱི་ཡོད་མ་རེད་བ། དེ་བྱས་དུས་འཕགས་པའི་བདེན་པ་ཟེར་ཡས་སྐད་ཆ་དེ་བཤད་ཡོང་དུས་སྐབས་ལ། ཨ་ནི་ང་ཚོ་ཅིག་གཞུང་ལམ་མན་ཆད་ལ་དེ། འཕགས་པའི་བདེན་པ་ཟེར་ཡས་ཀྱི་སྒྲ་བཤད་དེ་བྱེད་ཀྱི་མེད་རེད། གཞུང་ལམ་ཐོབ། མཐོང་ལམ་ཡན་ཆད་ལ་དེ་ནས་དེ་བྱེད་ཀྱི་ཡོད་རེད། དེའི་དོན་དག་དེ་དེ་ནས་སངས་རྒྱས་ཀྱིས་མདོ་ནས་གསུངས་ཡོང་དུས་ཙ་ནི། ག་རེ་ཟེར་དགོས་རེད། བྱིས་པ་ལག་མཐིལ་འདྲ་བ་ཡི། འདུ་བྱེད་སྡུག་བསྔལ་སྤུ་མི་རིགས། འཕགས་པ་མིག་དང་འདྲ་བ་ཡིས། དེ་ཡི་རྗེས་ཤིན་ཏུ་འཇུག་གསུངས་པ་རེད། དོན་དག་ག་རེ་གསུང་དགོས་པ་རེད་ཟེར་ན། དཔེར་ན། སྤུ་ཉག་མ་གཅིག་སྤུ་ཉག་གཅིག་ང་ཚོ་ལག་པའི་མཐིལ་ལ་བཞག་འོང་དུས་ཙ་ནི། དེ་གི་སྡུག་བསྔལ་གྱི་ཚོར་བ་བཟོ་ཐུབ་ཀྱི་མ་རེད་བ། དེ་གི་ག་རེ་ཟེར་ད་མ་བདེ་བའི་ཚོར་བ་དེ་ལག་པའི་མཐིལ་ལ་སྤྲད་ཐུབ་ཀྱི་མ་རེད། ལག་མཐིལ་དེ་དེ་ནས་ང་ཚོ་སོ་སོ་སྐྱེ་བོ་ལ་དཔེ་སྦྱར་བ་རེད། བྱས་ན་སོ་སོ་སྐྱེ་བོ་དེ་ང་ཚོ་སྡུག་བསྔལ་བདེན་པ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ཏོག་ཙམ་མཐོང་དཀའ་བ་རེད། ད་འཕགས་པའི་གང་ཟག་ཟེར་མཁན་དེ་མིག་ནང་བཞིན་ཅིག་ལ་སྦྱར་བ་རེད། མིག་གི་ནང་ལ་དཔེར་ན་སྤུ་འདྲ་པོ་ཅིག་སླེབས་སོང་ན་མ་བདེ་བའི་ཚོར་བ་ཆེན་པོ་ཡོད་པ་ནང་བཞིན་བྱས་ནས་སྡུག་བསྔལ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་འཕགས་པའི་གི་མིག་ནང་ལ་སྤུ་ཉག་ཅིག་སླེབས་སོང་ན་མ་བདེ་བའི་ཚོར་བ་སླེབས་ཀྱི་ཡོད་པ་ནང་བཞིན་འཕགས་པའི་གི་དེ་ཚོར་ཐུབ་ཀྱི་ཡོད་རེད། སོ་སྐྱེ་རྣམས་ཀྱིས་དཔེར་ན་ལག་པའི་མཐིལ་ལ་སྤུ་ཉག་ཅིག་རེག་སོང་ན། དེ་གི་མ་བདེ་བའི་ཚོར་བ་དེ་ཚོར་མི་ཐུབ་པ་ནང་བཞིན་བྱས་ནས་སྡུག་བསྔལ་དེ་དང་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ཏོག་ཙམ་སོ་སྐྱེ་རྣམས་ཀྱིས་ཚོར་དཀའ་བ་ཡིན་ཙང་། ད་གིན་གོ་དེ་གཉིས་བཤད་ཡ་དེ་སངས་རྒྱས་རང་གི་མདོ་ནས་གསུངས་པ་རེད། དེ་ནས་ག་རེ་ཟེར་དགོས་རེད། ད་སྡུག་བསྔལ་བདེན་པའི་སྒྲ་བཤད་དེ་ས་ནས་ད་དབྱེ་བ་དེ་གི་བཤད་གི་ཡིན། དབྱེ་བ་དེ། ད་སྡུག་བསྔལ་བདེན་པའི་དབྱེ་བ་དེ་སྐད་ཆ་བཤད་ཡོང་དུས། ད་ནམ་རྒྱུན་ང་ཚོ་དེ་ནས་སྡུག་བསྔལ་གྱི་དབྱེ་བ་དེ་ལ་སྡུག་བདེན་གྱི་དབྱེ་བ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྱས་ནས་གསུམ་གསུང་གི་ཡོད་རེད། དེའི་དབྱེ་བ་དེ་སྤྱིར་བཏང་གི་ཅིག་སྡུག་བསྔལ་གྱི་རྣམ་གྲངས་ཙམ་གྱི་སྒོ་ནས་ ད་སྡུག་བསྔལ་རིགས་མི་འདྲ་བ་གཅིག་གི་སྒོ་ནས་ཟེར་བ། སྡུག་བསྔལ་གྱི་མིང་བཏགས་ས་དེ་ལ་རིགས་མི་འདྲ་བ་སྒོ་གི་ཙམ་གྱི་དབྱེ་བ་རེད་མ་གཏོགས། སྡུག་བདེན་ཡོངས་རྫོགས་དེ་ནང་ཆགས་ཐུབ་པ་ཅིག་ཡོང་གི་ཡོད་རེད་ཟེར་ན་ཡོང་གི་ཡོད་མ་རེད་ཟེར། སྡུག་བསྔལ་བདེན་པ་ཡོངས་རྫོགས་དེ་ནང་ལ་ཕར་ཆགས་ཐུབ་པ་ཅིག་སྡུག་བསྔལ་བདེན་པ་ཡོངས་རྫོགས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་གྱི་ནང་ལ་ཕར་ཆགས་ཐུབ་པ་ཅིག་ཡོང་གི་ཡོད་རེད་ཟེར་རྩ་ནས་ཡོང་གི་ཡོད་མ་རེད། སྡུག་བདེན། སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཞེས་ཡ་དེ། ཁོ། སྡུག་བསྔལ་གྱི་མིང་གི་རྣམ་གྲངས་ཙམ་གྱི་སྒོ་ནས་ཕྱེ་བ་མ་གཏོགས་སྡུག་བསྔལ་བདེན་པ་ཡོངས་རྫོགས་དེ་གསུམ་ནང་འདུས་ཐུབ་ཀྱི་མ་རེད། སྡུག་བསྔལ་བདེན་པ། སྡུག་བསྔལ་མ་རེད། སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པ་ཡོངས་རྫོགས་དེ་གསུམ་ནང་འདུས་ཐུབ་ཀྱི་མ་རེད། དཔེ་ཆ་བཞག་ན་ང་རང་ཚོ་ཁ་སང་གོང་དུ་སྐད་ཆ་བཤད་པ་ནང་བཞིན་བྱས་ནས། སྡུག་བསྔལ་གྱི་སྡུག་བསྔལ་ཟེར་མཁན་དེ་སྡུག་བསྔལ་དངོས་གནས་དེ་རེད་བ། སྡུག་བསྔལ་མངོན་གྱུར་བ་དེ་རེད་བ། སྡུག་བསྔལ་དངོས་གནས་དེ་རེད། དེ་ཚོར་བ་རེད། ང་ཚོ་གང་ཟག་གི་རྒྱུད་ལ་ཡོད་དགོས་རེད། འགྱུར་བའི་སྡུག་བསྔལ་ཟེར་མཁན་དེ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་རེད་བ། ཁོ་སྤྱིར་བཏང་གི་བདེ་བ་ཡིན་པ་ཅིག་རེད་བ། ཡིན་ན་ཡང་ཁོ་རང་ག་རེ་ཆགས་བསྡད་རེད་ཟེར་ན་བདེ་བ་སྡུག་པ་ཅིག་ད་ལྟ་ཁོ་རང་ཁ་ཐུག་ངོ་ཐུག་དེ་ལ་བདེ་བ་ཆགས་བསྡད་རེད། དེ་ལ་དེ་ནས་དེའི་གཞུག་གུ་ལ་དཔེ་ག་རེ་ཟེར་དགོས་རེད། སྡུག་བསྔལ་དང་དཀའ་ངལ་མང་ངེས་ཀྱི་བདེ་བ་ཅིག་ཡིན་ཙང་ནས་ཁོ་ལ་འགྱུར་བའི་སྡུག་བསྔལ། དཔེར་ན་ང་ཚོ་ཁ་སང་དཔེ་སྦྱང་འོང་དུས་སྐབས་ལ། ཨ་ནི་ཐ་མག་ཉག་ཐག་དེ་དེ་ཁ་ཐུག་ཁོ་རང་ལ་བདེ་བ་ཅིག་ཡོད་རེད་བ། ཡིན་ན་དེའི་གཞུག་གུ་དེ་ལ་སྡུག་བསྔལ་དང་དཀའ་ངལ་ཆེན་པོ་བཟོ་གི་རེད་བ། བདེ་བ་དེ་རིགས་འདྲ་བ་ཅིག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་གང་ཟག་ཁོ་རང་གི་རྒྱུད་ལ་ཚུད་ཡོད་པའི། ཨ་ནི་ཁ་སང་ང་ཚོ་སྐད་ཆ་བཤད་དུས་སྐབས་ལ་སྲིད་རྩེ་ནས་མནར་མེད་བར་གྱི་ཕུང་པོ་དང་པོ་བཞི་པོ་དེ་ལ། གཟུགས་ཕུང་མ་གཏོགས་པའི་ཕུང་པོ་བཞི་དེ་རེད། དེ་ཟེར་དུས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཀ་དེ་སེམས་ཅན་གྱི་རྒྱུད་ལ་ཚུད་ཡོད་དགོས་རེད་མ་གཏོགས་ཅིག་གི་ཕར་ཕྱོགས་རྒྱུད་ཀྱིས་མ་བསྡུས་པའི་ཆོས་ནང་ལ་ཡོད་མ་རེད། དཔེར་ན་ང་ཚོ་མཚན་གཞི་བཞག་པ་ཡིན་ན་ཨ་ནི་ལས་ཉོན་གྱི་དབང་གིས་ཞུགས་པའི་རྒྱུད་ཀྱིས་མ་བསྡུས་པའི་གི་དེ་ནི་ང་ཚོ་ད་རི་ར་བ་ཁོ་ཆུ་ལ་སོགས་པ་དེ་གས་དེ། དཔེར་ན་དམྱལ་བ་ཡིན་ན་དམྱལ་བའི་སྡུག་བསྔལ་མྱོང་ས་གི་ཁོར་ཡུག་ཡི་དྭགས་ཡིན་ན་ཡི་དྭགས་ཁོ་རང་གི་སྡུག་བསྔལ་མྱོང་ས་དེ་སྡུག་བསྔལ་གསུམ་པོ་གོ་རུ་ཆགས་ཀྱི་ཡོད་མ་རེད། དེ་གས་དེ་ཨ་ནི་སྡུག་བསྔལ་གསུམ་པོ་གོ་རུ་ཆགས་ཀྱི་ཡོད་མ་རེད། ད་ཡིན་ན་ཡང་སྡུག་བསྔལ་བདེན་པ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་སྡུག་བསྔལ་གསུམ་པོ་གོ་རུ་མ་རེད། སྡུག་བསྔལ་བདེན་པ་ཡིན་ཀྱང་སྡུག་བསྔལ་གསུམ་པོ་གོ་རུ་མ་རེད། དེ་འདྲ་ཡིན་ཙང་སྡུག་བསྔལ་བདེན་པའི་གི་ད་དཔེ་ད་ཆགས་བསྡད་པའི་དབྱེ་བ་ཞིག་སྐད་ཆ་བཤད་འོང་དུས་ད་གིན་སྡུག་བསྔལ་གསུམ་པོ་གོ་རུ་ལ་དབྱེ་བ་ཕྱེ་རྒྱུ་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ཆགས་བསྡད་པའི་དབྱེ་བ་ཕྱེ་བ་ཡིན་ན་ག་རེ་བཞག་དགོས་རེད་ཟེར་ན། སློབ་དཔོན་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི་སྡུག་བསྔལ་བདེན་པ་དེ་ལ་གནས་དང་བཅུད་གཉིས་བཞག་དགོས་རེད། ནང་གི་གནས་ནང་གི་བཅུད་དང་ཕྱིའི་གནས་གཉིས་བཞག་དགོས་ཡོད་རེད། དེ་ཙང་ད་ང་ཚོ་བཅུད་གང་ཟག་ལས་ཉོན་གྱི་དབང་གིས་ཞུགས་པའི་གང་ཟག་ཁོ་རང་ཡང་སྡུག་བདེན་ཆགས་བསྡད་ཡོད་རེད། གང་ཟག་ཁོ་རང་གི་རྒྱུད་ལ་ཡོད་པའི་ཕུང་པོ་ལྔ་ཀ་དེ་ཡང་སྡུག་བདེན་ཆགས་བསྡད་ཡོད་རེད། དེ་བཅུད་དེ་རེད། ད་གནས་བཞག་འོང་དུས་ཙང་ཨ་ནི་བཅུད་ཀྱི་སེམས་ཅན་དང་ཕུང་པོ་དེ་གི་དབང་བྱེད་བྱ་དང་ལོངས་སྤྱད་བྱ་གི་ཕ་གི་ལས་ཉོན་གྱི་དབང་གིས་ཞུགས་པའི་གི་དཔེར་ན་ད་གིན་ཞུས་པ་ནང་བཞིན་དམྱལ་བ་ཡིན་ན་ཁོ་རང་འཁོར་བའི་ལ་སོགས་པ་དེ་གས་དེ་བཞག་དགོས་རེད། དེ་འདྲ་ཡིན་ཙང་ད་སྡུག་བསྔལ་བདེན་པ་དེ་དེ་གཉིས་ཁོངས་སུ་ངེས་པར་དུ་འདུས་དགོས་པ་རེད། སྡུག་བདེན་ཟེར་ཡ་དེ་དེ་གཉིས་ཁོངས་སུ་འདུས་དགོས་རེད། དེ་འདྲ་ཡིན་ཙང་དབྱེ་བ་ངོ་མ་དེ་ད་གིན་ཐོགས་མེད་ཀྱིས་བཞག་པ་ནང་བཞིན་གྱི་ད་སྡུག་བདེན་ལ་དབྱེ་ན་ཕྱི་སྣོད་ཀྱི་འཇིག་རྟེན་གཅིག་དང་ནང་བཅུད་གཉིས་པོ་དེ་བཞག་པ་ཡིན་ན་ཏག་ཏག་ཡོད་རེད། བཅུད་ཀྱི་འཇིག་རྟེན། སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན་གཉིས་ཕྱེ་བ་ཡིན་ན་ཏག་ཏག་ཡོད་རེད། ཏག་ཏག་རེད། ད་དེ་བྱས་ཡོང་དུས་སྐབས་ལ་དཔེར་ན་ང་ཚོ་ད་དུང་ཨ་ནི་དཔེ་མཚོན་གཞན་པ་ཅིག་ཞུས་པ་ཡིན་ན་ང་རང་ཚོ་གང་ཟག་ཁོ་རང་གི་རྒྱུད་ལ་ཡོད་པའི་གི་དཔེར་ན་ཤ་རུས་འདུ་བྱེད་ཀྱི་ཕུང་པོ། ཤ་ཁྲག་རུས་གསུམ་གྱི་ཕུང་པོ་འདི་ཡང་སྡུག་བདེན་ཆགས་བསྡད་ཡོད་རེད། ལས་ཉོན་གྱི་དབང་གིས་བྱུང་བ་རེད། སྡུག་བདེན་རེད། དེ་ཡིན་ན་ཡང་ད་གིན་སྡུག་བསྔལ་གསུམ་པོ་གོང་ན་ཡོད་མ་རེད། སྡུག་བསྔལ་གྱི་སྡུག་བསྔལ་ཆགས་ཀྱི་ཡོད་མ་རེད། འགྱུར་བའི་སྡུག་བསྔལ་ཆགས་ཀྱི་ཡོད་མ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཆགས་ཀྱི་ཡོད་མ་རེད། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་པོ་དེ་ལ་ངེས་པར་དུ་ང་ཚོ་བློ་རིག་ཤེས་གསུམ་ནང་ནས་ཤེས་པ་དགོས་ཀྱི་ཡོད་རེད། དེ་རེད་གི་མ་རེད་བ། ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་ན་ཁོ་རང་གི་རིགས་དེ་སྲིད་རྩེ་ནས་མནར་མེད་བར་དུ་ཆགས་པ་ཅིག་དགོས་རེད། དེ་འདྲ་ཡིན་ཙང་ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ་གཟུགས་མེད་ལ་ཡོད་མ་རེད། ཤ་རུས་འདུ་བྱེད་ཀྱི་ཕུང་པོ་ལ་སྐད་ཆ་བཤད་པ་ཡིན་ན་གཟུགས་ཁམས་ལ་ཡོད་མ་རེད། སྤྱིར་བཏང་གཟུགས་ཁམས་ལ་གཟུགས་ཕུང་ཡོད་རེད་མ་གཏོགས་ཤ་རུས་འདུ་བྱེད་ཀྱི་ཕུང་པོ་ང་རང་ཚོ་མི་ལ་ཡོད་པ་ནང་བཞིན་ཤ་ཁྲག་འདུས་པའི་ཕུང་པོ་དེ་ཡོད་མ་རེད། ཡིན་ན་སྡུག་བདེན་ཆགས་བསྡད་ཡོད་རེད། དེ་ཡིན་ན་སྡུག་བསྔལ་གསུམ་པོ་གོ་རུ་མ་རེད། ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ། ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མ་རེད། ཤ་རུས་འདུ་བྱེད་ཀྱི་ཕུང་པོ་གཟུགས་ཕུང་ཟེར་ན་འགྲིག་ཏོག་ཙམ་དཀའ་ངལ་འདུག་ཤ་རུས་འདུ་བྱེད་ཀྱི་ཕུང་པོ་ལྟ་བུ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མ་རེད། ཤ་རུས་འདུ་བྱེད་ཀྱི་ཕུང་པོ་ལྟ་བུ་དེ་གཟུགས་མེད་ན་ཡོད་མ་རེད། ཤ་རུས་འདུ་བྱེད་ཀྱི་ཕུང་པོ་ལྟ་བུ་དེ་གཟུགས་ཁམས་ལ་ཡོད་མ་རེད། སྤྱིར་བཏང་གཟུགས་ཁམས་ལ་གཟུགས་ཕུང་ཡོད་རེད་དེ། ང་རང་ཚོ་ད་ལྟ་ཡོད་པ་ནང་བཞིན་ཤ་ཁྲག་རུས་གསུམ་འདུས་པའི་ཕུང་པོ་དེ་ཡོད་མ་རེད། ཡིན་ནའང་ཁོ་སྡུག་བདེན་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་ཁོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད་གི་མི་འདུག་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་ན་ཁོ་རང་གི་རིགས་དེ་སྲིད་རྩེ་ནས་མནར་མེད་བར་དུ་ཆགས་པ་ཞིག་དགོས། དེ་ཆགས་ཀྱི་མེད་པ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡང་ཆགས་ཀྱི་ཡོད་མ་རེད། ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ། དེ་ངས་དཔེ་མཚོན་ག་རེ་ཞུས་པ་ཡིན་ཟེར་ན། སྡུག་བདེན་ཡིན་ལ་སྡུག་བསྔལ་གསུམ་པོ་གོ་རུ་མ་ཡིན་པའི་དཔེ་མཚོན་མཚན་གཞི་འོ་དེ་ཞུ་གི་ཡོད། དེ་རེད། ད་དེ་གི་ད་ང་རང་ཚོ་དེ་ཡན་ཆད་དེ་གི་སྡུག་བདེན་གྱི་དབྱེ་བ་དེ་འགྲོ་རེད་བ། ད་དབྱེ་བ་དེ་ཏག་ཏག་རེད། དབྱེ་བ་དེ་འགྲོ། ཨ་ནི་ད་དེའི་གཞུག་གུ་དེ་ལ་ད་སྡུག་བདེན་ཟེར་ཡ་དེ་ག་བ་ཡོད་རེད། སྡུག་བསྔལ་བདེན་པ་ཟེར་དེ་ག་བ་ཡོད་རེད། ས་མཚམས་ག་བ་ཡོད་རེད། ག་ནས་ག་བ་བར་དུ་ཡོད་རེད། གང་གི་རྗེས་ལ་ཡོད་རེད་ཟེར་དེ་གཅིག་ཞུ་གི་ཡིན། དེ་གལ་ཆེན་པོ་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ལམ་མ་ཞུགས་ཀྱི། ཨ་ནི་ལམ་དུ་མ་ཞུགས་པའི་ད་གནས་ཚུལ་ཡོངས་རྫོགས། དཔེར་ན་ལམ་དུ་མ་ཞུགས་པའི་གང་ཟག་གི་གནས་ཚུལ་ཡོངས་རྫོགས། དཔེར་ན་ལམ་མ་ཞུགས་ཀྱི་གང་ཟག་ཁོ་རང་ཡང་སྡུག་བདེན་ཆགས་དུས། ད་ལམ་དུ་མ་ཞུགས་ཟེར་དགོས་མི་འདུག་མཐོང་ལམ་མ་ཐོབ་པ། མཐོང་ལམ་མ་ཐོབ་པའི་གནས་སྐབས་ཀྱི་ད་གང་ཟག་དང་གང་ཟག་གི་ཕུང་པོ་དང་། འདི་གི་ལོངས་སྤྱད་བྱ་གི་ཅིག་ལས་ཉོན་གྱིས་ཞུགས་པའི་འཁོར་བ་ཡོངས་རྫོགས་སྡུག་བདེན་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་དེ་འདྲ་ཡིན་ཙང་འཕགས་ལམ་མ་ཐོབ་པའི་ལམ་མ་ཞུགས་ཀྱི་གང་ཟག་ཡོངས་རྫོགས་སྡུག་བདེན་ཆགས་བསྡད་ཡོད་རེད། མཐོང་ལམ་མ་ཐོབ། ད་འཕགས་ལམ་ཟེར་ན་མཐོང་ལམ་ཟེར་ན་གཅིག་པ་རེད། མཐོང་ལམ་མ་ཐོབ་པའི་གི་ཨ་ནི་ཚོགས་ལམ་པ་དང་སྦྱོར་ལམ་པ་དེ་གའི་དེ་སྡུག་བསྔལ་བདེན་པ་ཆགས་བསྡད་ཡོད་རེད། དེ་ཁོ་ཉན་ཐོས་དང་རང་རྒྱལ་དང་ཐེག་ཆེན་ལ་ཁྱད་པར་གང་ཡང་ཡོད་མ་རེད། གསུམ་ཀ་སྡུག་བདེན་ཡིན་པ་གཅིག་པ་རེད། ཉན་ཐོས་ཀྱི་ཚོགས་ལམ་སྦྱོར་ལམ་མན་ཆད་དེ་སྡུག་བདེན་ཆགས་བསྡད་ཡོད་རེད། རང་རྒྱལ་གྱི་ཚོགས་ལམ་སྦྱོར་ལམ་མན་ཆད་ཀྱི་གང་ཟག་དེ་སྡུག་བདེན་ཆགས་བསྡད་ཡོད་རེད། ཐེག་པ་ཆེན་པོའི་གི་ཚོགས་ལམ་སྦྱོར་ལམ་མན་ཆད་ཀྱི་གང་ཟག་དེ་སྡུག་བདེན་ཆགས་བསྡད་ཡོད་རེད། འོ་འདི་གཅིག་ཞུས་ན། ད་འདི་སྐད་ཆ་བཤད་ཡོང་དུས་སྐབས་ལ་ད་གནད་འགག་ཅིག་ཧ་གོ་དགོས་ཡ་ག་རེ་ཟེར་ན་ད། མཐོང་ལམ་མན་ཆད་ཀྱི་གང་ཟག་དེ་སྡུག་བསྔལ་བདེན་པ་རེད། གང་ཟག་དེ་གི་རྒྱུད་ལ་ཡོད་པའི་གི་ཕུང་པོ་ལྔ་སྤྱིར་བཏང་གི་སྤྱི་ཆ་ནས་སྡུག་བསྔལ་བདེན་པ་རེད། ཡིན་ན་ཡང་གནད་འགག་ཅིག་ག་རེ་ཤེས་དགོས་རེད་ཟེར་ན། ཨ་ནི་མཐོང་ལམ་མན་ཆད་ཀྱི་དཔེར་ན་སྦྱོར་ལམ་པའི་རྒྱུད་ཀྱི་སྦྱོར་ལམ་ཟེར་ཡ་དང་ཚོགས་ལམ་པའི་རྒྱུད་ཀྱི་ཚོགས་ལམ་ཟེར་ཡ་དེ་གས་དེ་སྡུག་བསྔལ་བདེན་པ་མ་རེད། ད་དེ་ཡང་ཤེས་དགོས་ཡ་གནད་འགག་ཅིག་ཡོད་རེད། ད་དེ་སྡུག་བདེན་མ་རེད་ཟེར་ནས་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་ད་ང་ཚོ་དྲན་ཚིག་སྐད་ཆ་བཤད་དགོས་རེད། ཐལ་འགྱུར་བ་དང་དབུ་མ་རང་རྒྱུད་པ་དང་། ཨ་ནི་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་གསུམ་བྱས་ན་སྡུག་བསྔལ་བདེན་པ་དང་ལམ་གཉིས་འགལ་བ་བཞག་དགོས་རེད། དེ་འདྲ་ཡིན་ཙང་ཚོགས་ལམ་སྦྱོར་ལམ་དེ་ཚོ་ལམ་ཡིན་ཙང་སྡུག་བསྔལ་བདེན་པ་མ་རེད་གསུང་གི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ལུགས་ཀྱི་སེམས་ཙམ་པ་གསུམ་པོ་དེ་གིས་དེ་སྡུག་བདེན་ཡིན་ཟེར་གྱི་ཡོད་རེད། ད་དེ་ཚོགས་ལམ་སྦྱོར་ལམ་དང་། ཚོགས་ལམ་དང་སྦྱོར་ལམ་དེ་གས་དེ་སྡུག་བདེན་ཡིན་ཟེར་གྱི་ཡོད་རེད། ང་ཚོ་དེ་གི་མདོ་སྡེ་པ་དང་ཨ་ནི་བྱེ་བྲག་སྨྲ་བ་དང་ལུགས་ཀྱི་སེམས་ཙམ་པ་གསུམ་པོ་དེ་གིས་དེ་སྡུག་བདེན་ཡིན་ཟེར་གྱི་ཡོད་རེད། དེ་ཡང་དྲན་ཚིག་གི་ཁྱད་པར་དེ་འདྲ་ཕྱེ་དགོས་རེད། དེ་འདྲ་ཡིན་ཙང་ག་རེ་ཟེར་དགོས་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ལུགས་ཀྱི་སེམས་ཙམ་པ་གསུམ་བྱས་ན་ཚོགས་ལམ་སྦྱོར་ལམ་ཚོ་སྡུག་བདེན་བཞག་གི་རེད། ངས་ད་གིན་ཞུ་ཡ་དེ་གྲུབ་མཐའ་གཞན་པ་གསུམ་དེ་ཐལ་འགྱུར་བ་དང་རང་རྒྱུད་པ་དང་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་གསུམ་བྱས་ན། སྡུག་བདེན་དང་ལམ་བདེན་གཉིས་འགལ་བ་ཡིན་པ་ཙམ་དུ་མ་ཟད་སྡུག་བདེན་དང་ལམ་གཉིས་པོ་དེ་བོ་འགལ་བ་བཞག་གི་ཡོད་རེད། དེ་འདྲ་ཡིན་ཙང་ཚོགས་ལམ་དང་སྦྱོར་ལམ་དེ་གས་དེ་ལམ་ཡིན་ཙང་སྡུག་བདེན་མ་རེད་ཟེར་གྱི་ཡོད་རེད། མ་གཏོགས་ཚོགས་ལམ་སྦྱོར་ལམ་དེ་ཚོ་ལམ་བདེན་མ་རེད་པ། དེ་འདྲའི་བྱེད་དུས་སྐབས་ལ་ད་གིན་ཞུས་པ་ནང་བཞིན་བྱས་ནས། ཁ་སང་ནས་སྐད་ཆ་བཤད་ཚར་རེད། དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ལུགས་ཀྱི་འཇུག་གི་སེམས་ཙམ་པ་གསུམ་བྱས་ན། ཟག་བཅས་ཡིན་ཚད་ཚང་མ་སྡུག་བདེན་བཞག་དགོས་རེད་ཟེར། ཟག་པ་དང་བཅས་པ་ཟག་བཅས་ཟེར་ཡ་དེ་ཡིན་ཚད་ཚང་མ་སྡུག་བདེན་བཞག་དགོས་རེད། ཟག་བཅས་ཡིན་ཚད་ཚང་མ་སྡུག་བདེན་བཞག་དགོས་དེ་ཟག་བཅས་འབྲས་བཅས་ཡིན་ཚད་ཚང་མ་སྡུག་བདེན་བཞག་གི་ཡོད་དུས་ཙང་ནི་ད་གིན་ཚོགས་ལམ་སྦྱོར་ལམ་ཟེར་ཡ་དེ་ཚོ་གང་ག་ཨ་ནི་ཟག་བཅས་ཆགས་དགོས་རེད། ཟག་བཅས་འབྲས་བཅས་ཆགས་དགོས་རེད། དེ་འདྲ་ཡིན་ཙང་ཁོ་སྡུག་བདེན་བཞག་དགོས་རེད། སྡུག་བདེན་བཞག་དགོས་པའི་གནད་འགག་དེ་རེད་ཟེར། ད་འོ་མ་དེ་གི་དེ། ད་མཐོང་ལམ་ཡན་ཆད་སྐད་ཆ་བཤད་ཡོང་དུས་སྐབས་ལ་ད་ངས་འོག་ནས་ཡང་བཤད་ན་དེ་གོ་བདེ་བ་ཡོད་ས་རེད། མཐོང་ལམ་ཡན་ཆད་སྐད་ཆ་བཤད་ཡོང་དུས། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་དེ་ནས་ལུགས་ཀྱི་འཇུག་སེམས་ཙམ་པ་བྱས་ན། མཐོང་ལམ་པ་ཁོ་རང་ཡང་སྡུག་བདེན་ཆགས་བསྡད་ཡོད་རེད། སྒོམ་ལམ་པ་ཁོ་རང་ཡང་སྡུག་བདེན་ཆགས་བསྡད་ཡོད་རེད། ཐ་ན་ལྷག་བཅས་དགྲ་བཅོམ་པའི་འབྲས་བུ་ཐོབ་དུས་ཙམ་ནས་ལྷག་བཅས་དགྲ་བཅོམ་པ་དེ་སྡུག་བདེན་ཆགས་བསྡད་ཡོད་རེད། སྡུག་བསྔལ་བདེན་པ་ཆགས་བསྡད་ཡོད་རེད། ཁོ་རང་གི་ཕུང་པོ་དེ་སྡུག་བསྔལ་བདེན་པ་ཆགས་བསྡད་ཡོད་རེད། ཁོ་རང་ཡང་སྡུག་བསྔལ་བདེན་པ་ཆགས་བསྡད་ཡོད་རེད། འོ་དེ་ཞུ་དགོས་ར། ཨ་ནི་ང་ཚོ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ལུགས་ཀྱི་འཇུག་སེམས་ཙམ་པ་གསུམ་བྱས་ན་འོ་འདུག་སེ་རེད། སྡུག་བདེན་ཁོ་རང་ཚོ་སྡུག་བདེན་ཡིན་པ། གང་ཟག་ཁོ་རང་ཚོ་སྡུག་བདེན་ཡིན་པ་ཙམ་དུ་མ་ཟད། གང་ཟག་དེ་དག་གི་རྒྱུད་ལ་ཡོད་པའི་གི་ད་ཕུང་པོ་དེ་ཡང་ལས་ངན་གྱི་དབང་གིས་བྱུང་བ་རེད་ཟེར་གོ། དེ་འདྲ་ཡིན་ཙང་སྡུག་བདེན་བཞག་དགོས་རེད། དེ་འདྲའི་སྐད་ཆ་བཤད་ཡོང་དུས་སྐབས་ལ་ངས་ད་གིན་ལྷག་བཅས་དགྲ་བཅོམ་ཟེར་ནས་སྐད་ཆ་བཤད་དུས་ལྷག་བཅས་དགྲ་བཅོམ་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། ལས་ངན་གྱི་དབང་གིས་ཞུགས་པའི་གང་ཟག་ཁོ་རང་གིས་ཉོན་མོངས་སྤངས་ཚར་རེད། ཉོན་མོངས་སྤངས་ཚར་ཏེ་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་རེད། དེ་ཡིན་ན་ཡང་ད་དུང་ཁོ་རང་ཚོ་གི་རྒྱུད་ལ་སྔོན་མ་ལས་ངན་གྱི་ཕུང་བྱང་ཆུབ་ཀྱི་སྡུག་བསྔལ་གྱི་ཕུང་པོའི་ལྷག་མ་དེ་ལྷག་བསྡད་ཡོད་རེད། སྔོན་གྱི་ལས་ངན་གྱི་དབང་གིས་ཞུགས་པའི་སྡུག་བསྔལ་གྱི་ཕུང་པོ་ལྷག་མ་དེ་ལྷག་བསྡད་ཡོད་རེད། ཁོ་རང་གི་ནང་ལོགས་ཀྱི་ཁོ་རང་གི་རྟོགས་པ་ཡར་རྒྱས་འགྲོ་ཚར་རེད། ད་ཁོ་རྟོགས་པ་མི་སློབ་ལམ་ཐོབ་ཚར་རེད། ཕར་སྤང་བྱ་དེ་གི་དེ་ཉེར་སྒྲུབ་མཐའ་དག་སྤངས་ཚར་ཏེ་ཕྱི་ཡི་ཕུང་པོ་དེ་ད་དུང་སྔོན་མ་མ་ཡི་མངལ་ནས་མར་སྐྱེས་བྱང་ཆུབ་ཀྱི་ལས་ངན་དབང་གིས་ཞུགས་པའི་ཕུང་པོ་དེ་ལྷག་ནས་ལྡོག་མ་ཐུབ་པའི་གནས་སྐབས་དེ་ལ་ལྷག་བཅས་དགྲ་བཅོམ་ཟེར་དགོས་པ་རེད། དེ་འདྲའི་གི་གནས་སྐབས་སུ་ཕུང་པོ་དེ་ཡང་སྡུག་བདེན་ཆགས་བསྡད་ཡོད་རེད། གང་ཟག་ཁོ་རང་ཡང་སྡུག་བདེན་ཆགས་བསྡད་ཡོད་རེད། ད་ལྟའི་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་དོན་དེ་གི་ཁྱད་པར་ཕྱེ་དགོས་ཡ་ག་རེ་རེད་ཟེར་ན། ད་ང་ཚོ་གྲུབ་མཐའ་གཞན་པ་གསུམ་པོ་དེ། དཔེར་ན་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དང་རང་རྒྱུད་པ་དང་ཐལ་འགྱུར་བ་བྱས་ན། ཨ་ནི། ཐེག་དམན་གྱི་ད་ཐེག་པ་དམན་པ་ཉན་ཐོས་རང་རྒྱལ་གྱི་མཐོང་ལམ་པ་དང་སྒོམ་ལམ་པ་དང་དེ་ཚོ་བསྡུས་ཏེ་བཞག་གི་རེད། ཡིན་ན་ཡང་དགྲ་བཅོམ་པ་དེ་བསྡུས་ཏེ་རྩ་ཉིད་ནས་བཞག་གི་མ་རེད། དགྲ་བཅོམ་པའི་འབྲས་བུ་ཐོབ་ཚར་དུས་རྩ་ནས་གང་ཟག་དེ་བསྡུས་ཏེ་ཡིན་པ་ཁྱོན་ནས་བཞག་གི་མ་རེད། གཞན་པ་གསུམ་པོ་དེ་གིས་དེའི་ཁྱད་པར་ཆེན་པོ་ཡོད་རེད་ཁོང་ཚོ་དང་། དགྲ་བཅོམ་པའི་འབྲས་བུ་ཐོབ་ཚར་དུས་ལྷག་བཅས་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་དུས། དགྲ་བཅོམ་པ་ཁོ་རང་བསྡུས་ཏེ་བཞག་གི་མ་རེད། ཁོ་རང་གི་ཕུང་པོ་དེ་བསྡུས་ཏེ་བཞག་གི་རེད། ཁོ་རང་གི་རྒྱུད་ལ་བསྡུས་ཏེ་ཡོད་རེད་པས་ཟེར་ན་ཡོད་རེད། ལས་ཉོན་གྱི་དབང་གིས་ཞུགས་པའི་ཟག་བཅས་ཀྱི་ཕུང་པོ་ཡོད་པ་ཡིན་ཙང་བསྡུས་ཏེ་ཡོད་རེད། གང་ཟག་དེ་བསྡུས་ཏེ་ཡིན་པ་བཞག་གི་མ་རེད། དེ་ད་ད་གིན་གྲུབ་མཐའ་གཞན་པ་གསུམ་པོ་དེ་ཁྱད་པར་ཆེ་ཤོས་དེ་རེད། གསུང་སྒྱུར་ཞུ་གནང་ཡིན། རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དང་ཨ་ནི་ཐལ་འགྱུར་བ་དང་རང་རྒྱུད་པ་བྱས་ན། ཁྱད་པར་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། ལྷག་བཅས་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་དུས་དགྲ་བཅོམ་ཁོ་རང་བསྡུས་ཏེ་བཞག་གི་མ་རེད། ད་གིན་གྲུབ་མཐའ་གཞན་པ་གསུམ་པོ་དེ་བསྡུས་ཏེ་བཞག་སོང་ཨ། དགྲ་བཅོམ་བསྡུས་ཏེ་བཞག་གི་མ་རེད་དེ། དགྲ་བཅོམ་པའི་རྒྱུད་ལ་བསྡུས་ཏེ་ཡོད་རེད་པས་ཟེར་ན་ཡོད་རེད། ག་རེ་ཟེར་ན། ལས་ཉོན་དབང་གིས་ཞུགས་པའི་ཕུང་པོ་དེ་བསྡུས་ཏེ་བཞག་གི་རེད། ད་གིན་གྲུབ་མཐའ་གོང་མ་དེ་གས་དེ་ཡིན་ན། ཕུང་པོ་བསྡུས་ཏེ་ཡིན་པ་ཙམ་དུ་མ་ཟད་དགྲ་བཅོམ་ཁོ་རང་ཡང་བསྡུས་ཏེ་ཡིན་ཟེར་དགོས་པ་རེད། གྲུབ་མཐའ་འདི་ཡན་ཆད་ཀྱི་རིགས་པའི་རྗེས་འགྲོ་ཡན་ཆད་བྱས་ན། གང་ཟག་དེ་བསྡུས་ཏེ་བཞག་གི་མ་རེད། དགྲ་བཅོམ་པའི་འབྲས་བུ་ཐོབ་དུས་གང་ཟག་དེའི་རྒྱུད་ལ་བསྡུས་ཏེ་ཡོད་རེད་པས་ཟེར་ན་ཡོད་རེད། ཕུང་པོ་དེ་བསྡུས་ཏེ་བཞག་གི་རེད། གང་ཟག་བསྡུས་ཏེ་བཞག་གི་མ་རེད། ལྷག་བཅས་དགྲ་བཅོམ་ལ། ད་ལྷག་མེད་དགྲ་བཅོམ་པའི་འབྲས་བུ་ཐོབ་ཡོང་དུས་སྐབས་ལ་ལྷག་མེད་དགྲ་བཅོམ་དེ་སྡུག་བསྔལ་གྱི་ཕུང་པོའི་ལྷག་མ་དེ་དོར་འགྲོ་དུས། ཁོ་རང་གི་ད་ལྟ་ཡོད་བསྡད་པའི་ཕུང་པོ་དེ་དོར་ནས་ཁོ་རང་དགོངས་པ་རྫོགས་འགྲོ་དུས། དགྲ་བཅོམ་པ་དེ་དགོངས་པ་རྫོགས་འགྲོ་དུས། དེ་ནི་ཁོ་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དང་། ཨ་ནི་ཐལ་འགྱུར་བ་དང་རང་རྒྱུད་པས་བྱས་ན་ལྷག་མེད་དགྲ་བཅོམ་ཟེར་མཁན་དེ་ཆགས་འགྲོ་གི་ཡོད་རེད། དེ་དུས་བསྡུས་ཏེ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་དུས་བསྡུས་ཏེ་ཡོངས་རྫོགས་བཏང་འགྲོ་གི་ཡོད་རེད། ཁོ་ཐེག་དམན་དགྲ་བཅོམ་རེད་དེ་བསྡུས་ཏེ་ཡོངས་རྫོགས་བཏང་འགྲོ་གི་ཡོད་རེད། ཡིན་ན་ཡང་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དང་ལུགས་རྗེས་འགྲོ་སེམས་ཙམ་པའི་ལུགས་ལ་བྱས་ན། ལྷག་བཅས་དགྲ་བཅོམ་དེ་དགོངས་པ་མྱ་ངན་ལས་འདས་སོང་ན་གང་ཟག་ཁོ་རང་རྒྱུན་ཆད་འགྲོ་གི་རེད། གང་ཟག་རྩ་ནས་མེད་མཁན་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ད་ལྷག་མེད་དགྲ་བཅོམ་ལ་བསྡུས་ཏེ་ཟེར་ཡ་རྩ་ས་ཁོ་རང་ཡོད་མ་རེད། ད་ཁྱད་པར་དེ་རེད། དེ་ནས་ད་ང་ཚོ་ཐེག་པ་ཆེན་པོའི་སྐད་ཆ་བཤད་ཡོང་དུས་སྐབས་ལ། ཐེག་ཆེན་གྱི་སྐད་ཆ་བཤད་ཡོང་དུས་སྐབས་ལ་ཐེག་པ་ཆེན་པོའི་མཐོང་ལམ་པ་དེ་ལ་སྦྱོར་ལམ་པ་དང་རྟེན་གཅིག་པ་ཡིན་པའི་མཐོང་ལམ་ཞིག་ཡོད་རེད། སྦྱོར་ལམ་གྱི་རྟེན་ལ་མཐོང་ལམ་ཐོབ་འགྲོ་མཁན་ཞིག་དེ་འདྲའི་གི་མཐོང་ལམ་པ་དང་ཐེག་ཆེན་གྱི་ཐེག་ཆེན་ཟེར་གྱི་ད། ཐེག་ཆེན་གྱི་མཐོང་ལམ་པ་དང་སྒོམ་ལམ་པ་ག་རེ་ཡིན་ན་ཡང་ཨ་ནི་གང་ཟག་དེའི་རྒྱུད་ལ་ཨ་ནི་བསྡུས་ཏེ་ཡོད་རེད། ད་མཐོང་ལམ་ཐོབ་པའི་རྗེས་ལ་གང་ཟག་དེ་དགོངས་པ་མྱ་ངན་ལས་ཅིག་འདས་སོང་ན་དེའི་ཡང་སྲིད་ཕྱི་མ་ཡང་སྐྱེ་བ་ལེན་འོང་དུས་དེའི་ཡན་ཆད་ལ་བསྡུས་ཏེ་རྩ་བ་ཉིད་ནས་ཡོད་མ་རེད། ད་ཐེག་ཆེན་ལ་བྱས་ན་སྡུག་བསྔལ་བདེན་པ་རྩ་བ་ཉིད་ནས་ཡོད་མ་རེད། ངས་ཞུ་ཡ་དེ་སྦྱོར་ལམ་པ་དང་རྟེན་གཅིག་པའི་གི་ཁོ་སྦྱོར་ལམ་དང་ལུས་རྟེན་གཅིག་ཡིན་མཁན་གྱི་སྦྱོར་ལམ་གྱི་རྟེན་ལ་མཐོང་ལམ་ཐོབ་སྒོམ་ལམ་ཐོབ་འགྲོ་མཁན་གྱི་ཐེག་ཆེན་གྱི་དེ་ལ་བསྡུས་ཏེ་ཡོད་རེད། ད་མཐོང་ལམ་ཡན་ཆད་ལ་དེ་ནས་དགོངས་པ་མྱ་ངན་ལས་ཅིག་འདས་སོང་ན་ཡང་བསྐྱར་དུ་སྐྱེ་བ་ཅིག་ལེན་འོང་དུས་དེ་ནས་གཟོད་དེ་གང་ཟག་དེའི་རྒྱུད་ལ་བསྡུས་ཏེ་རྩ་བ་ཉིད་ནས་ཡོད་མ་རེད། གང་ཟག་ཁོ་རང་ཡང་བསྡུས་ཏེ་མ་རེད་ལ། ཨ་ནི་གང་ཟག་དེའི་རྒྱུད་ལ་བསྡུས་ཏེ་ཡོད་མ་རེད། གྲུབ་མཐའ་ག་གེ་ཟེར་བ་རེད་ན། གྲུབ་མཐའ་ག་རེ་ཟེར་བ་རེད། རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དང་ཐལ་འགྱུར་བ་དང་རང་རྒྱུད་པས་བྱས་ན། དེ་ཐེག་ཆེན་གྱི་མཐོང་ལམ་ཡན་ཆད་རེད། ད་ཐེག་ཆེན་གྱི་མཐོང་ལམ་ཡན་ཆད་དེ་གསལ་པོ་བཟོ་དགོས་རེད། དེ་ནས་ག་རེ་ཟེར་བ་རེད། ད་དེ་ཡན་ཆད་ལ་འོང་ན་ལུས་ག་རེ་ལས་ཀྱི་རེད་ཟེར་ན། ད་བསྡུས་ཏེ་གི་ལུས་ཡོད་མ་རེད། ཡིད་ལུས་ཟེར་མཁན་དེ་ལས་ཀྱི་རེད། ཡིད་ཀྱི་རང་བཞིན་གྱི་ལུས། ད་དེ་རེད། ད་དེ་རྗེས་ལ་ང་རང་ཟེར་བ་ད་མི་སློབ་ལམ་ལ་སྦྱར་དགོས་རེད། ཐེག་ཆེན་མི་སློབ་ལམ་ལ་ད་དེ་དཔེ་རྙོག་དྲ་ཚ་པོ་ཡོད་རེད། ཐེག་ཆེན་མི་སློབ་ལམ་ལ་སྐད་ཆ་བཤད་འོང་དུས་སྐབས་ལ་ད། མི་སློབ་ལམ་ལ་སྐད་ཆ་བཤད་འོང་དུས་ད་ཐེག་ཆེན་ལབ་དགོས་ཡ་མི་འདུག་མི་སློབ་ལམ་ལ་སྐད་ཆ་བཤད་འོང་དུས། དཔེར་ན། བདག་ཅག་གི་སྟོན་པ་ལྟ་བུ་དེ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ལུགས་རྗེས་འཇུག་གི་སེམས་ཙམ་པ་གསུམ་བྱས་ན་སྡུག་བསྔལ་བདེན་པ་རེད། བདག་ཅག་གི་སྟོན་པ་ཁོ་རང་སྡུག་བསྔལ་བདེན་པ་རེད་ད། བདག་ཅག་གི་སྟོན་པ་ཁོ་རང་རང་སྡུག་བསྔལ་བདེན་པ་བཞག་གི་རེད། རིགས་པའི་རྗེས་འཇུག་གི་སེམས་ཙམ་པ་དང་ཐལ་འགྱུར་བ་དང་རང་རྒྱུད་པ་བྱས་ན་བདག་ཅག་གི་སྟོན་པ་དེ་བསྡུས་ཏེ་བཞག་གི་ཡོད་མ་རེད། སྡུག་བསྔལ་བདེན་པ་མ་རེད་ཟེར་གྱི་ཡོད་རེད། འོ་འདི་ཁྱད་པར་དེ་ཆེན་པོ་ཡོད་རེད། དེ་ཙམ་དུ་མ་ཟད། དཔེར་ན་ང་ཚོ་ད་ག་རེ་ཟེར་དགོས་རེད། ད་འདི་གྲུབ་མཐའ་གཞན་པ་གསུམ་པོ་དེ་གིས་བྱས་ན་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དང་ལུགས་རྗེས་འཇུག་སེམས་ཙམ་བདག་ཅག་གི་སྟོན་པ་ལྟ་བུ་དེ་རྒྱ་གར་རྡོ་རྗེ་གདན་ལ་ད་ག་རང་སངས་གསར་དུ་སྐྱེ་མཁན་གང་ཟག་ཡིན་པ། སངས་གསར་དུ་སྐྱེ་མཁན་གང་ཟག་ཡིན་པ། དང་པོ་སངས་རྒྱས་མ་ཡིན་པ་ཁོ་རང་ད་ག་རང་ང་ཚོ་སངས་གསར་དུ་སྐྱེ་མཁན་གང་ཟག་ཡིན་པ་དེ་འདྲའི་ཁས་ལེན་དགོས་རེད། གྲུབ་མཐའ་ད་གིན་གཞན་པ་གསུམ་པོ་དེ་གིས་སྔོན་མ་ནས་ཁོ་གནས་འོག་མིན་སྤྲུལ་པའི་ཞིང་ཁམས་ལ་སངས་རྒྱས་ནས་ལུས་སྐུ་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་ཁོ་སྤྲུལ་པ་གཅིག་མ་གང་ཟག་འདས་པ་ལ་མ་སྐྱེ་བ་ལེན་མཁན་གང་ཟག་བཞག་དགོས་པ་རེད་མ་གཏོགས་གཅིག་གིས་ཁོ་རྡོ་རྗེ་གདན་ལ་སངས་གསར་དུ་སྐྱེ་མཁན་གང་ཟག་ཡིན་པ་བཞག་གི་ཡོད་མ་རེད། ཁོ་རང་ཚོའི་རྒྱུད་ལ་ད་གིན་གྲུབ་མཐའ་འོག་མ་གསུམ་པོ་དེ་གིས་བྱས་ན་ཁོ་རང་ཚོའི་རྒྱུད་ལ་བསྡུས་ཏེ་ཡོད་ཟེར་གྱི་ཡོད་རེད། ཕུང་པོ་དེ་བསྡུས་ཏེ་ཡིན་ཟེར་གྱི་ཡོད་རེད། གྲུབ་མཐའ་གོང་མའི་ལུགས་ལ་བྱས་ན་ཕུང་པོ་དེ་ཟག་མེད་རེད། བསྡུས་ཏེ་རྩ་བ་ཉིད་ནས་མ་རེད། དཔེ་ང་ཚོ་དཀར་འོད་ནང་བཞིན་ཟག་པ་མེད་པའི་རང་བཞིན་རེད་མ་གཏོགས་བསྡུས་ཏེ་ཡིན་པ་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད། ང་རང་ཚོ་ཕར་ལྟ་དུས་ཅིག་སངས་རྒྱས་དབུ་བརྙེས་པའི་རྣམ་པ་བསྟན་ཡ་འདྲ་པོ་དང་། རེད་བ། དེ་འདྲའི་གི་དཀའ་ངལ་འཕྲད་པའི་རྣམ་པ་འདྲ་པོ་དེ་འདྲ་ཡོད་རེད་དེ། དེ་སེམས་ཅན་གྱི་ངོ་ལ་མཛད་པ་བསྟན་པའི་ཅིག་སྨྱོ་གི་ཡོད་པའི་ཚུལ་བསྟན་པ་མ་གཏོགས་ཅིག་གི་དོན་ལ་ཁོ་རང་གི་ཕུང་པོ་དེ་བསྡུས་ཏེ་ཡིན་པ་ཞག་ཅིག་བྱེད་ཀྱི་ཡོད་མ་རེད། ད་ཁྱད་པར་དེ་ཡོད་རེད། རྒན་ལགས་དེ་བཀའ་འདྲི་ཞུ་ཡ་བྱོས་དེ་ད་གིན་བདག་ཅག་གི་སྟོན་པ་རང་དེ་སྡུག་བསྔལ་བདེན་པ་ཡིན་ཟེར་ལབ་ཀྱི་མ་རེད་མ་རེད་པ། དེ་ག་རེ་གྲུབ་མཐའ་འོག་མ་གསུམ་དེ། ཨོ་སྡུག་བདེན་ཡིན་ཟེར་གྱི་ཡོད་རེད། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ལུགས་འབྱུང་གསུམ་བྱས་ན་གང་ཟག་ཁོ་རང་སྡུག་བདེན་ཡིན་ཟེར་གྱི་ཡོད་རེད། ད་སྡུག་བསྔལ་བདེན་པ་ཡིན་ཟེར་གྱི་ཡོད་རེད། ལགས་སོ་ལགས་སོ། འདི་རྒྱུ་ཚར། འདི་རེད། བྱས་ཙང་ཁྱད་པར་ཆེ་ཤོས་དེ་འདི་རེད། ད་དེ་གི་ང་ཚོ་ད་སྡུག་བདེན་ཡོད་ས་གི་གང་ཟག་གང་གི་རྒྱུད་ལ་སྡུག་བདེན་ཡོད་པ་དང་མེད་པའི་ཁྱད་པར་དེ་ད་ངས་ཞིབ་ཚགས་ཀྱི་ཐོག་ནས་ཞུས་ཚར་བ་ཡིན། དེ་གཅིག་བྱས། ད་དེ་དང་འབྲེལ་བ་ཡོད་པའི་སྐད་ཆ་གཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་ད་འཁོར་བ་ཟེར་དེ་ཡོད་རེད། འཁོར་བ་ཟེར་འདི་ཁ་ཐུག་སྐད་ཆ་བཤད་དགོས་རེད། འཁོར་བ་ཟེར་དུས་ཙང་ནས། དེ་ནས་འཁོར་བ་ཟེར་ཡ་དེ་གང་ཅིའི་ཅིག་ལ་བཞག་དགོས་རེད་ཟེར་དུས། འཁོར་ཟེར་དུས་ང་ཚོ་འདུག་ཟེར་ནས་འཁོར་ལོ་འདྲ་པོ་ཅིག་མ་སོང་ན་འཁོར་འགྲོ་བ་དེ་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་ད་འཁོར་བ་ཟེར་དུས་སྐབས་ལ་གནད་འགག་དེ་ག་རེ་ཡོད་རེད་ཟེར་ན། འཁོར་བ་དེ་ཡང་གང་ཟག་གི་རྒྱུད་ཀྱིས་བསྡུས་པ་ཚུར་བཞག་དགོས་རེད་མ་གཏོགས། རྒྱུད་ཀྱིས་མ་བསྡུས་པའི་ཕྱི་རོལ་གྱི་ས་དང་རྡོ་དང་རི་ར་བ་འཁོར་གྱི་དེ་ཚོ་ལ་འཁོར་བ་རྩ་ནས་བཞག་གི་ཡོད་མ་རེད། འདི་འཁོར་བའི་གནས་རེད་ཟེར་གྱི་ཡོད་རེད། ད་གང་ཟག་དང་གང་ཟག་གི་རྒྱུད་ལ་ཡོད་པའི་ལས་ཉོན་གྱི་དབང་གིས་ཞུགས་པའི་ཕུང་པོ་དེ་གས་དེ་འཁོར་བ་བཞག་གི་རེད། ལས་ཉོན་གྱི་དབང་གིས་ཞུགས་པའི་གང་ཟག་དང་ལས་ཉོན་གྱི་དབང་གིས་ཞུགས་པའི་ཕུང་པོ་དེ་འཁོར་བ་ལ་བཞག་གི་ཡོད་རེད། དེ་ཡིས་འཁོར་བའི་གནས་བཞག་གི་ཡོད་རེད་མ་གཏོགས་འཁོར་བ་བཞག་གི་ཡོད་མ་རེད། འཁོར་བ་ཟེར་མཁན་དེ་ནང་ལོགས་ཀྱི་ད་བཅུད་ཀྱི་གང་ཟག་དང་གང་ཟག་དེའི་རྒྱུད་ལ་ཡོད་པའི་ལས་ཉོན་དབང་གིས་ཞུགས་པའི་ཕུང་པོ་དེ་གས་དེ་ལ་བཞག་དགོས་རེད། དེ་འདྲའི་བྱེད་དུས་སྐབས་ལ་ད་འཁོར་ཟེར་དུས་སྐབས་ལ་ད་ང་ཚོ་བོད་སྐད་ནང་ལ་དེ་འཁོར་བ་ཟེར་དུས་འཁོར་བའི་སྐད་ཆ་རེད་བ། འཁོར་བ་དེ་གང་འཁོར་དགོས་རེད་ཟེར་ན། འཁོར་ས་གི་གནས་དེ་སྲིད་རྩེ་ནས་མནར་མེད་བར་དུ་འཁོར་དགོས་རེད། སྲིད་རྩེ་ནས་མནར་མེད་བར་དུ། དཔེར་ན་ཆ་བཞག་ན་མི་ལ་སྐྱེ་བ་ལེན་ན་དེའི་གཞུག་གུ་ལྷ་ལ་སྐྱེ་བ་ལེན། དེའི་གཞུག་གུ་ག་སོགས་དམྱལ་བ་ལ་སྐྱེ་བ་ལེན། ཡི་དྭགས་ལ་སྐྱེ་བ་ལེན། དེ་ནས་ཡང་བསྐྱར་དུ་ཡང་བསྐྱར་མི་ལ་ཚུར་སྐྱེ་བ་ལེན། ཨ་འདྲ་བྱས་ནས་ཕར་ཚུར་འཁོར་ནས་འགྲོ་ཡ་གི། གང་ལྟར་ཀྱང་འཁོར་ས་གི་གཞི་འདྲ་པོ་དེ་སྲིད་རྩེ་ནས་མནར་མེད་བར་དུ་བྱས་ནས་འཁོར་འགྲོ་ཡ་དེ་ལ་འཁོར་བའི་དེ་རེད། དེ་འཁོར་སྟངས་དེ་ཡག་ག་ཅིག་འཁོར་གི་ཡོད་མ་རེད། ལས་དང་ཉོན་མོངས་ཀྱི་རང་དབང་མེད་པ་བྱས་ནས་འཁོར་འགྲོ་ཡ་ཅིག་ལ་འཁོར་བ་ཟེར། འོ་འདི་ཟེར་དགོས་པ་རེད། དེ་འདྲའི་ཟེར་དུས་སྐབས་ལ་ད་འཁོར་སྟངས་དེ་ཡིན་གཅིག་མིན་གཅིག་སྲིད་རྩེ་ནས་མནར་མེད་བར་དུ་འཁོར་དགོས་མ་རེད། ཨ་ནི་སྤྱིར་བཏང་གི་ག་རེ་ཟེར། མི་ནས་ལྷ་འདྲ་བ་ཅིག་ལ་འཁོར་ན་འགྲིག་གི་རེད། མི་ཚེ་གཅིག་གི་དབང་དུ་བྱས་ན་ལས་ཉོན་གྱི་དབང་གིས་ཞུགས་ནས་དཔེར་ན་ལོ་ཨ་ནི་10་15་20་30་འཁོར་ན་ཡང་ད་ག་རང་འཁོར་བ་རེད། དཔེར་ན་ང་ཚོ་འཁོར་ལོ་འདྲ་བ་ཅིག་ནི་འཁོར་བ་དེ་གང་ཟག་ཆ་ཚང་འཁོར་དགོས་མ་རེད། ཐོག་གུ་བསྐོར་ན་འཁོར་བ་རེད། ཆུ་གུ་བསྐོར་ན་འཁོར་བ་རེད། རྡོ་གུ་བསྐོར་ན་འཁོར་བ་རེད། གང་ལྟར་ཀྱང་ཁོ་ལས་དང་ཉོན་མོངས་གུ་གུ་མ་འདུག་ཟེར་ནས་རྒྱུན་མ་ཆད་དུ་ཕུང་པོ་གཅིག་ནས་གཅིག་ཏུ་འཚོ་བཞག་ནས་འགྲོ་མཁན་ཅིག་ལ་འཁོར་བ་ཟེར་གྱི་ཡོད་རེད། བྱས་ཙང་འཁོར་ཟེར་དུས་ཕུང་པོ་དཔེར་ན་ཆ་བཞག་ན་ང་ཚོ་ལོ་གཅིག་ལ་བསམ་བློ་བཏང་པ་ཡིན་ན། ད་ལོ་དང་པོའི་ཕུང་པོ་དེ་ལས་ཉོན་གྱི་དབང་གིས་ལོ་གཉིས་པའི་ཕུང་པོ་ལ་མར་མཚམས་སྦྱར། ལོ་གཉིས་པའི་ཕུང་པོ་དེ་ལོ་གསུམ་པ་ལ་མར་མཚམས་སྦྱར། དེ་འདྲའི་བྱས་ནས་མར་འགྲོ་ཡ་དེ་ལ་ཡང་འཁོར་ཟེར་གྱི་ཡོད་རེད། ལས་ཉོན་གྱི་སྟོབས་ཀྱིས་རེད་བ། དེ་འདྲ་ཡིན་ཙང་ད་ད་གིན་སྐད་ཆ་དེ་ཚུར་བསྡོམས་འོང་དུས། དཔེར་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ལུགས་འབྱུང་སེམས་ཙམ་པའི་ལུགས་བྱས་ན་སྟོན་པ་སངས་རྒྱས་ཁོ་རང་སྡུག་བདེན་ཡིན་ཟེར་གྱི་ཡོད་རེད། ཁོ་རང་གི་རྒྱུད་ལ་སྡུག་བདེན་ཡོད་ཟེར་གྱི་ཡོད་རེད་བ། ཁོ་རང་གི་རྒྱུད་ལ་སྡུག་བདེན་ཡོད་ཟེར་མཁན་གྱི་གྲུབ་མཐའ་གང་ཡིན་དེ་གིས་སངས་རྒྱས་ལ་ན་ཚ་དངོས་གནས་བཏང་ཡོད་རེད། དབུ་སྙུང་ཡ་དེ་ད་ག་རང་སངས་རྒྱས་ལ་སྙུང་གི་ཡོད་རེད། ད་ག་རང་སངས་རྒྱས་ལ་དངོས་གནས་སྙུང་ཡ་ཡོད་རེད། སྡུག་བདེན་མེད་ཟེར་མཁན་གྱི་གྲུབ་མཐའ་གོང་མ་གསུམ་པོ་དེ་གིས་སྙུང་ཡ་ཡོད་མ་རེད། ཁོ་སྡུག་བསྔལ་ཡོད་མ་རེད། དེ་འདྲ་ཡིན་ཙང་ཁོ་ག་རེ་ཟེར་དགོས་རེད། སྡུག་བསྔལ་མྱོང་ཡག་གི་ཚུལ་བསྟན་པ་ཙམ་མ་གཏོགས་ཅིག་དོན་ལ་སྡུག་བསྔལ་རྩ་ནས་མྱོང་ཡག་མ་རེད་ཟེར་ད་དེ་གསུང་གི་ཡོད་རེད། ད་དེ་ཡན་ཆད་ཀྱིས་དེ་ནི་དཔེ་བདེན་པ་བཞི་གི་ནང་ནས་ད་སྡུག་བསྔལ་བདེན་པ་དེ་ཞིབ་ཅིང་ཕྲ་བའི་ཐོག་ནས་ཨ་ནི་མཇུག་རྫོགས་སོང་ཟེར། ད་དེ་ནས་འགོ་ཚུགས་ཏེ། ད་ཁ་སང་ཉི་མ་མང་པོ་བཤད་བཞག་པའི་ད་སྡུག་བསྔལ་དེ་རེད་བ། དེ་འདྲའི་གི་དཔེ་ག་རེ་ཟེར་དགོས་རེད། ཁ་སང་ཉི་མ་མང་པོ་བཤད་བཞག་རྒྱུ་གི་སྡུག་བསྔལ་དེ་སྡོམ་ཞིག་བརྒྱབ་ནས་ཞུས་པ་ཡིན་ན། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་པོ་དེ་གང་ལས་ཞུ་གི་ཡོད་རེད་ཟེར་ན། ད་སྡུག་བསྔལ་གྱི་སྡུག་བསྔལ་ཕལ་ཆེ་བ་དེ་ཨ་ནི་འགྱུར་བའི་སྡུག་བསྔལ་ལས་ཞུ་གི་རེད་ཟེར། ད་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་མཐའ་དག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་ཞུ་གི་རེད། དེ་འདྲ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལྟ་བུ་དེ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཀྱི་རྩ་བ་ཆགས་བསྡད་འདུག་བ། དེ་འདྲ་ཡིན་ཙང་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཟེར་མཁན་དེ་མེད་པ་བཟོ་བ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མེད་པ་མ་བཟོས་ན། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་མེད་པ་བཟོ་ཐབས་རྩ་བ་ཉིད་ནས་ཡོད་མ་རེད། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེའི་ནང་ཡང་མི་སྐྱེ་བ་བྱས་ནས་མེད་པ་བཟོ་ཐབས་རྩ་བ་ཉིད་ནས་ཡོད་མ་རེད། འདི་དང་པོ་སྐད་ཆ་དེ་བཤད་དགོས་རེད། སྡུག་བསྔལ་ཕལ་ཆེ་བ་དེ་འགྱུར་བའི་སྡུག་བསྔལ་ལས་ཞུ་གི་རེད། སྡུག་བསྔལ་གྱི་སྡུག་བསྔལ་མཐའ་དག་འགྱུར་བའི་སྡུག་བསྔལ་ལས་ཞུ་གི་མ་རེད། སྡུག་བསྔལ་གྱི་སྡུག་བསྔལ་ཕལ་ཆེ་བ་དེ་འགྱུར་བའི་སྡུག་བསྔལ་ལས་ཞུ་གི་རེད་ཟེར་བ། ད་འོ་ན་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་མེད་པ་བཟོ་དགོས་ན། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་མེད་པ་གང་ཅིག་བཟོ་དགོས་རེད་ཟེར་དུས་སྐབས་ལ། དཔེ་ཅིག་བཞག་ཡོད་རེད་ཟེར། ད་ང་རང་ཚོ་ད་ལྟ་དེ་གི་རྗེ་བདག་ཉིད་ཆེན་པོའི་གི་ད་དགེ་ཕྲུག་རྒན་པ་རྒྱལ་ཚབ་རིན་པོ་ཆེ་གིས་དཔེ་ག་རེ་བཞག་རེད། དཔེར་ན་ང་རང་ཚོ་ལག་པའི་མཐིལ་ལ་ཚེར་མ་ཅིག་ཟུག་སོང་ན། ཨ་ནི་རྒྱུ་རྐྱེན་ལ་བསམ་བློ་བཏང་དགོས་མ་རེད། ཚེར་མ་ཁོ་རང་ཁ་གཏད་བཀོག་བཞག་ན་འགྲིག་གི་རེད། དེ་འདྲ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་མེད་པ་མ་བཟོས་ན་སྡུག་བསྔལ་གཞན་གཉིས་མེད་པ་བཟོ་ཐབས་མེད་དུས་སྐབས་ལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་མེད་པ་གང་ཅིག་བཟོ་དགོས་རེད་ཟེར་ན། རྒྱུ་ཅི་ལ་བསམ་བློ་མ་བཏང་བ་བྱས་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཁོ་རང་ཁ་ཐུག་མེད་པ་བཟོ་ཡ་དེ་འདྲ་གི་ཐབས་ཤེས་ཡོད་རེད་པས་ཟེར་ན། ཚད་མ་སྟོན་པ་ནང་བཞིན་ཁ་ཐུག་མེད་པ་བཟོ་ཡ་ཐབས་ཤེས་ཡོད་རེད་པས་ཟེར་ན་རྩ་བ་ཉིད་ཡོད་མ་རེད། དེ་འདྲ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་མེད་པ་བཟོ་བ་ལ་ཁོ་རང་ཁ་ཐུག་དཔེར་ན་ཆ་བཞག་ན་དཔེ་ཅིག་བཞག་པ་ཡིན་ན། དཔེར་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མེད་པ་བཟོ་འདོད་ཡོད་ན་རྒྱུ་ཅི་ལ་བསམ་བློ་མ་བཏང་བ་བྱས་ནས་ཁོ་རང་དཔེར་ན་ཚེ་འདི་གི་ཕུང་པོ་དེ་མེད་པ་བཟོས་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མེད་པ་ཆགས་པ་རེད། ཆགས་ཀྱི་མ་རེད། དཔེར་ན་སོ་སོ་དཔེར་ན་རོ་ཁྱི་འདྲ་པོ་ཆ་བཞག་པ་ཡིན་ན། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མེད་པ་ཆགས་ཀྱི་མ་རེད། ཆགས་ཀྱི་མ་རེད། མི་ཆགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཚེ་ཕྱི་མ་ལ་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལས་སྡུག་པ་ཅིག་ཡོང་གི་རེད། ད་ལྟ་ང་རང་ཚོ་གི་ཚེ་ཕྱི་མ་ལ་ཨ་ནི་ག་སོ་སྡུག་བསྔལ་མྱོང་བའི་ལས་ཅིག་ཡོད་རེད་བ། ལས་དེ་གི་སྒང་ལ་ཚེ་འདི་ལ་སོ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 ་བྱས་པའི་གི་ཨ་ནི་སྡིག་པ་དེ་ཅིག་གནས་འོང་དུས་སྒང་ལ་ཚེ་ཕྱི་མ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལས་སྟོབས་ཆེ་བ་ཅིག་སླེབས་ཀྱི་རེད། དེ་འདྲ་ཡིན་ཙང་རྒྱུ་ཅི་ལ་བསམ་བློ་མ་བཏང་བ་ཅིག་ལ་ཚེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཁོ་རང་ཁ་ཐུག་མེད་པ་བཟོ་བའི་ཐབས་ཤེས་ནམ་ཡང་ཡོད་མ་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ག་འདྲས་སེ་ཨ་ནི་མེད་པ་བཟོ་དགོས་རེད། བཅད་དགོས་རེད་ཟེར་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཁོ་རང་གི་རྒྱུ་མ་གཏོགས་པའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལྡོག་ཐུབ་ཀྱི་མ་རེད། སྡུག་བསྔལ་གྱི་རྒྱུ་དེ་ག་འདྲས་སེ་ལྡོག་དགོས་རེད་ཟེར་ན། སྡུག་བསྔལ་དེ་ལས་ལས་བྱུང་བ་རེད། ལས་དེ་གང་ལས་བྱུང་བ་རེད་ཟེར་ན། ལས་དེ་ག་རེ་ཟེར་དགོས་རེད། ད་ཉོན་མོངས་ལས་བྱུང་བ་རེད། ཉོན་མོངས་དེ་ག་ནས་བྱུང་བ་རེད་ཟེར་ན། ཉོན་མོངས་དེ་རྩ་བ་དེ་ངར་འཛིན་ལས་བྱུང་བ་རེད། ད་ཐུག་ས་དེ་ངར་འཛིན་སྐོར་ཐུག་འགྲོ་གི་རེད། བྱས་ཙང་ལྡོག་ས་གི་མཚམས་དེ་ག་ནས་ལྡོག་དགོས་རེད་ཟེར་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཁོ་རང་ནས་ལྡོག་ཐུབ་ཡ་རྩ་ནས་ཡོད་མ་རེད། འོ་ན་དེའི་རྒྱུ་དེ་ལས་རེད། ལས་ནས་ལྡོག་ཐུབ་ཀྱི་རེད་ལྡོག་ཐུབ་ཀྱི་མ་རེད། ཉོན་མོངས་ལྷག་ཡོད་དུས་ཙང་ནས། ད་ལྟའི་གནས་སྐབས་ལ་ཡོད་པའི་ལས་དེ་མེད་པ་བཟོས་པ་ཡིན་ན་ཉོན་མོངས་ཀྱི་སྟོབས་ཀྱིས་ལས་གསར་པ་ཡོང་གི་རེད། དེ་འདྲ་ཡིན་ཙང་ལས་ཀྱི་མཚམས་ནས་ཡང་ལྡོག་ཐུབ་ཀྱི་མ་རེད། ད་ག་ནས་ལྡོག་དགོས་རེད་ཟེར་དུས་སྐབས་ལ་ཉོན་མོངས་ནས་ལྡོག་ཐུབ་ཀྱི་རེད་པས་ཟེར་ན། ཉོན་མོངས་ནས་ཡང་ལྡོག་ཐུབ་ཀྱི་མ་རེད། ཉོན་མོངས་ཁོ་རང་མཚམས་དེ་ནས་ལྡོག་པ་ཡིན་ན་ཉོན་མོངས་ཀྱི་རྩ་བ་དེ་བདག་འཛིན་ལྷག་ཡོད་པ་ཡིན་ན། བདག་འཛིན་དེ་གིས་ཉོན་མོངས་གསར་པ་སྐྱེ་གི་རེད་ལ། ཉོན་མོངས་སྐྱེ་ཡོང་དུས་སྐབས་ལ་ལས་བསགས་ཡོང་གི་རེད། ལས་ཀྱི་འབྲས་བུ་སྡུག་བསྔལ་བསྐྱར་དུ་ཡོང་གི་རེད། དེ་འདྲ་ཡིན་ཙང་འཁོར་བ་བཅད་ས་གི་ད་ལག་པ་འཆང་ས་གི་བཅད་བསྡད་ས་དེ་ག་ནས་བཅད་དགོས་རེད་ཟེར་ན་བདག་འཛིན་ནས་བཅད་དགོས་རེད། དེ་འདྲ་ཡིན་ཙང་བདག་འཛིན་ནས་གཏུབ་ཐུབ་པ་ཡིན་ན་ཨ་ནི་ཚང་མ་གཏུབ་ཐུབ་ཀྱི་རེད། བཅད་ཐུབ་ཀྱི་རེད། འཁོར་བ་བཅད་ཐུབ་ཀྱི་རེད། ད་ལྟ་ན་ངས་དེ་འདྲའི་ཟེར་ནས་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་དེ་ག་དུས་ཡོད་གསལ་པོ་ཅིག་ག་རེ་བཟོ་དགོས་འདུག་ཟེར་ན། སྤྱིར་བཏང་གི་བདག་འཛིན་ཁོ་རང་ཉོན་མོངས་ཆགས་བསྡད་ཡོད་རེད། ཡིན་ན་ཡང་ངས་ད་ལྟ་ཉོན་མོངས་ནས་བཅད་ཐུབ་ཀྱི་མ་རེད་ཟེར་ཡ་དེ། ང་རང་ཚོ་འདོད་ཆགས་ཟེར་ཡ་འདྲ་པོ་དང་ཞེ་སྡང་ཟེར་ཡ་འདྲ་པོ་དང་ང་རྒྱལ་ཟེར་ཡ་འདྲ་པོ་དེ་ཚོ་མེད་པ་བཟོ་བར་ཁ་ཐུག་དེ་ནས་མེད་པ་བཟོ་བ་ཡིན་ན་བཟོ་ཐུབ་ཀྱི་མ་རེད་ཟེར་དེ་འདྲ་དེ་བཤད་དགོས་པ་རེད། མ་གཏོགས་སྤྱིར་བཏང་བདག་འཛིན་དེ་ཡང་ཉོན་མོངས་ཆགས་བསྡད་ཡོད་རེད། ག་རེ་ཟེར་ན་འདོད་ཆགས་ཞེ་སྡང་ལ་སོགས་པ་ང་རྒྱལ་ལ་སོགས་པ་དེ་གས་དེ་རྩ་བ་བདག་འཛིན་ལས་བྱུང་གི་ཡོད་པ་ཡིན་ཙང་། བདག་འཛིན་མ་བཀག་བར་དུ་ཁོང་ཚོ་གི་མཚམས་དེ་ནས་རྩ་མེད་གཏོང་ཐུབ་ཡ་རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཡ་དེ་ཡོད་མ་རེད་ཟེར་དེ་ཞུ་དགོས་པ་རེད། དེ་འདྲ་ཡིན་ཙང་ད་བདག་འཛིན་ལྡོག་ཐུབ་པ་ཡིན་ན་ནི་ཉོན་མོངས་ལྡོག་ཐུབ་ཀྱི་ཡོད་རེད། ཉོན་མོངས་ལྡོག་ཐུབ། བདག་འཛིན་ལྡོག་ཐུབ་པ་ཡིན་ན་བདག་འཛིན་དེ་ལ་བརྟེན་ནས་བྱུང་བའི་ཉོན་མོངས་ལྡོག་ཐུབ་ཀྱི་རེད། ཉོན་མོངས་ལྡོག་ཐུབ་པ་ཡིན་ན་ཉོན་མོངས་དེ་ལ་བརྟེན་ནས་བྱུང་བའི་ལས་ལྡོག་ཐུབ་ཀྱི་རེད། དེ་ལྡོག་ཐུབ་པ་ཡིན་ན་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལྡོག་ཐུབ་ཀྱི་རེད། དེ་ལྡོག་ཐུབ་པ་ཡིན་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་བརྟེན་ནས་བྱུང་བའི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ལྡོག་ཐུབ་ཀྱི་རེད་བ། དེ་འདྲ་ཡིན་ཙང་ལྡོག་ས་ངོ་མ་དེ་ད་བདག་འཛིན་ནས་ལྡོག་དགོས་རེད། དེ་འདྲ་བྱས་ཏེ་ད་དེ་ཁ་ཐུག་བཤད་ཡོང་དུས་ང་ཚོ་ད་གིན་སྡུག་བདེན་གྱི་རྒྱུ་ཀུན་འབྱུང་ངོ་ལས་ཡོང་དགོས་རེད། ད་འོ་ན་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་དེ་འདྲའི་སྡུག་ཅག་ཅིག་ཡིན་ན། ད་ཁོ་མེད་པ་བཟོ་ཡ་ཐབས་ཤེས་ག་རེ་ཡོད་རེད་ཟེར་ནས་སྐད་ཆ་བཤད་ཡོང་དུས་ང་ཚོ་ད་གིན་བཤད་པ་ནང་བཞིན་བྱས་ནས་ཁོ་ཁོ་རང་གི་ཐོག་ནས་མེད་པ་བཟོ་ཐུབ་ཀྱི་མེད་དུས་ཁོ་རང་གི་རྒྱུ་ལྡོག་པའི་སྟེང་ནས་མེད་པ་བཟོ་དགོས་དུས་ག་ལ་ད་རྒྱུ་ག་རེ་རེད་ཟེར་ནས་སྐད་ཆ་བཤད་ཡོང་དུས་ཨ་ནི་ང་ཚོ་རྒྱུ་ལས་རེད་ཟེར་བ། ལས་ཀྱི་རྩ་བ་དེ་ད་ཉོན་མོངས་རེད། ཉོན་མོངས་ཀྱི་རྩ་བ་དེ་བདག་འཛིན་རེད་ཟེར་ནས་སྐད་ཆ་བཤད་ཡོང་དུས་ཀུན་འབྱུང་གོ་ལས་ཡོང་གི་རེད། ལས་དེ་ཀུན་འབྱུང་བདེན་པ་ཆགས་བསྡད་རེད། འཁོར་བ་འཕེན་བྱེད་ཀྱི་ལས་དེ་ཀུན་འབྱུང་བདེན་པ་ཆགས་བསྡད་རེད། ལས་བྱུང་ས་གི་ཨ་ནི་ཉོན་མོངས་དེ་ཀུན་འབྱུང་བདེན་པ་ཆགས་བསྡད་རེད། ཉོན་མོངས་ཀྱི་རྩ་བ་བདག་འཛིན་དེ་ཀུན་འབྱུང་བདེན་པ་ཆགས་བསྡད་ཙང་ནི་ད་དེ་གསུམ་པོ་དེ་ད་ལྟ་ང་ཚོ་བཤད་བསྡད་པའི་བདེན་པ་བཞི་གི་ནང་ནས་བདེན་པ་གཉིས་པ་ཀུན་འབྱུང་བདེན་པའི་གི་གཙོ་བོ་དེ་གི་དེ་རེད། ད་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་དེ་གསུམ་པོ་དེ་མིང་བསྡོམས་ནས་སྐད་ཆ་བཤད་ཡོང་དུས་སྐབས་ལ་ཀུན་འབྱུང་བདེན་པ་ཟེར་གི་ཡོད་རེད། ཀུན་འབྱུང་བདེན་པ་དང་སྡུག་བདེན་གཉིས་པོ་དེ་ཁོ་རྒྱུ་དང་འབྲས་བུ་ཆགས་བསྡད་ཡོད་རེད། སྡུག་བསྔལ་བདེན་པ་དེ་འབྲས་བུ་ཆགས་བསྡད་ཡོད་རེད། ཀུན་འབྱུང་བདེན་པ་དེ་རྒྱུ་ཆགས་བསྡད་ཡོད་རེད། དེའི་གནད་འགག་དེ་གསལ་པོ་བྱས་ནས་ཤེས་དགོས་རེད། སྡུག་བསྔལ་བདེན་པ་དེ་འབྲས་བུ་རེད། དེ་གི་རྒྱུ་དེ་ཀུན་འབྱུང་བདེན་པ་ཆགས་བསྡད་ཡོད་རེད། ད་དེའི་སྙིང་པོ་དེ་ལ་ག་རེ་ཟེར་དགོས་རེད། མིང་ག་རེ་བཏགས་དགོས་རེད་ཟེར་ན། ཨ་ནི་འཁོར་བ་ལ་འཇུག་པའི་རྒྱུ་འབྲས། འཁོར་བའི་གནས་ལ་མར་འགྲོ་ཡག་གི་རྒྱུ་དང་འབྲས་བུ་གཉིས་དེ་རེད། འཁོར་བའི་གནས་ལ་མར་འགྲོ་ཡག་གི། འཁོར་བའི་གནས་ལ་མར་འགྲོ་ཡག་གི་རྒྱུ་དེ་ག་རེ་བཞག་དགོས་རེད་ཟེར་ན། ཀུན་འབྱུང་བདེན་པ་དང་འབྲས་བུ་དེ་སྡུག་བདེན་བཞག་དགོས་དུས་ག་ལ་འཁོར་བའི་གནས་ལ་མར་འགྲོ་ཡག་གི། ཐར་པ་ལ་ཡར་མི་གཏོང་བ་བྱས་ནས་འཁོར་བའི་གནས་ལ་མར་འཁོར་བ་བྱེད་མཁན་གྱི་རྒྱུ་འབྲས་གཉིས་པོ་དེ་འོ་དེ་རེད། འགོག་ལམ་སྐད་ཆ་བཤད་ཡོང་དུས་སྐབས་ལ་འགོག་པའི་བདེན་པ་དེ་འབྲས་བུ་བཞག་དགོས་རེད། ལམ་གྱི་བདེན་པ་དེ་རྒྱུ་རེད་བ། དེ་ཡིན་དུས་དེ་འཁོར་བ་ལས་ལྡོག་པ། ཐར་པ་ལ་ཡར་འགྲོ་ཡག་གི་རྒྱུ་དང་འབྲས་བུ་གཉིས་སྐད་ཆ་བཤད་ཡོང་དུས་སྐབས་ལ་ཨ་ནི་ལམ་བདེན་དེ་རྒྱུ་བཞག་དགོས་རེད། ཨ་ནི་འགོག་པའི་བདེན་པ་དེ་འབྲས་བུ་བཞག་དགོས་རེད་བ། ད་དེ་འདྲ་ཟེར་འགྲོ་ཚུལ་དེ་འདྲ་རེད་བ། ད་འགོག་པའི་བདེན་པ་ཟེར་དུས་སྐབས་ལ་ཡང་འདི་ནང་ཞིབ་ཆ་བྱེད་དགོས་ཡ་དེ། ད་འགོག་པའི་བདེན་པ་དེ་འབྲས་བུ་མཚན་ཉིད་པ་དུ་རེག་གི་ཡོད་མ་རེད། ཁོ་འདུས་མ་བྱས་རྟག་པ་ཡིན་ཙང་འབྲས་བུ་མཚན་ཉིད་པ་མ་རེད། དེ་ཡིན་ན་ཡང་ལོག་ལྡན་གྱི་སྟོབས་ཀྱིས་ཐོབ་པ་ཡིན་ཙང་ཨ་ནི་རྣམ་གཞག་གི་རྒྱུ་འབྲས་གཉིས་ཟེར་ནས་མིང་དེ་འདྲ་བཏགས་དགོས་པ་རེད། དེ་ནས་ག་རེ་ཟེར་དགོས་རེད། ད་དེ་འདྲ་ཅིག་བྱས། ད་ད་ལྟ་ངས་ག་རེ་ཟེར་དགོས་རེད། ཀུན་འབྱུང་ཟེར་དུས་ཀུན་འབྱུང་བདེན་པ་ཟེར་དུས་སྐབས་ལ་ཀུན་འབྱུང་ཟེར་དུས་སྐབས་ལ་ཀུན་འབྱུང་ཟེར་དུས་ཀུན་ཟེར་ཡ་དེ་མཐའ་དག་དོན་དག་རེད་ཟེར། ཡོད་ཚད་ཀྱི་དོན་དག་རེད་ཟེར། ད་འདི་ནང་ནས་ཀུན་འབྱུང་ཟེར་ཡ་ཀུན་དེ་ག་ལ་གོ་དགོས་རེད་ཟེར་ན། སྡུག་བདེན་ཀུན། སྡུག་བསྔལ་བདེན་པ་ཡོངས་རྫོགས། སྡུག་བསྔལ་བདེན་པ་ཡོངས་རྫོགས་འབྱུང་ས་གི་གཞི་དེ་ཀུན་འབྱུང་ཟེར། སྡུག་བསྔལ་བདེན་པ་ཡོངས་རྫོགས་འབྱུང་ས་གི་གཞི་དེ་ལ་ཀུན་འབྱུང་ཟེར་གི་ཡོད་རེད། ད་ང་ཚོ་བོད་སྐད་དང་གི་བཤད་པ་ཡིན་ན། དེ་འདྲ་ཡིན་ཙང་ཁོ་ལ་མིང་ཀུན་འབྱུང་བཏགས་ཀྱི་ཡོད་རེད་ཟེར་བ། ཀུན་འབྱུང་། ཀུན་འབྱུང་ཟེར་ཡ་གི་ཀུན་འབྱུང་ཟེར་དུས་སྐབས་ལ་ཀུན་ཟེར་ཡ་དེ་སྡུག་བདེན་ཡོངས་རྫོགས་རུ་བཞག་ནས་དེ་ཨ་ནི་ད་གིན་གོང་དུ་བཤད་པའི་འབྱུང་ས་གི་གཞི་ཨ་ནི་བདག་འཛིན་དང་ཉོན་མོངས་དང་ལས་ལས་བྱུང་བ་ཡིན་ཙང་ཨ་ནི་ཁོ་མིང་ལ་ཀུན་འབྱུང་བཏགས་ཀྱི་ཡོད་རེད་ཟེར། ད་དེ་ལ་འཇུག་ལྡོག་དེ་ལ་ཨ་ནི་འབྲས་བུ་སྡུག་བསྔལ་དེ་རྒྱུ་ཀུན་འབྱུང་ལ་འཇུག་ལྡོག་བྱེད་པ་རེད་བ། འཇུག་ལྡོག་དེ་ང་ཚོ་ཉིན་རེའི་འཚོ་བའི་ནང་ལ་རྒྱུ་ཀུན་འབྱུང་ལ་འབྲས་བུ་སྡུག་བསྔལ་འཇུག་ལྡོག་ཅིག་ཡོད་རེད། ཡང་ད་ནང་ང་ཚོ་སྡུག་བདེན་གཞུང་ནས་བཤད་པ་ནང་བཞིན་གྱི་སྡུག་བདེན་ཕྲ་མོའི་རྣམ་གཞག་བྱས་ནས་ཨ་ནི་བདག་འཛིན་དང་ལས་དང་ཉོན་མོངས་དེ་ལ་བརྟེན་ནས་སྡུག་བདེན་འཇུག་ལྡོག་ཅིག་ཡོད་རེད། ད་བྱེད་ཀྱི་ཡིན་ཟེར་བ། ང་ཚོ་ཅིག་ཚེ་འདི་ལ་ཉིན་རེའི་འཚོ་བའི་ནང་གི་ཨ་ནི་ཅིག་ཉོན་མོངས་དང་སྡུག་བསྔལ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འཇུག་ལྡོག་དེ་ཅིག་ཡག་པོ་ཅིག་ངོ་འཕྲོད་པ་ཡིན་ན་ཨ་ནི་སོ་སོ་གི་ཉིན་རེ་གི་འཚོ་བ་ནང་ལ་ཨ་ནི་ག་ཚོད་འཚོ་བ་སྐྱེལ་སྟངས་ཀྱི་ཐོག་ལ་ཡང་ཡར་རྒྱས་འགྲོ་གི་རེད་ལ། ཨ་ནི་གདོང་ལེན་བྱེད་སྟངས་ཀྱི་ཐོག་ལ་ཡར་རྒྱས་འགྲོ་གི་རེད། དཀའ་ངལ་འཕྲད་འོང་དུས་སྐབས་ལ་ཡང་ཅིག་བསམ་བློ་ཞིབ་ཚགས་པོ་གཏོང་སྟངས་ཀྱི་ཐོག་ལ་ཡང་ཁྱད་པར་ཆེན་པོ་ཡོད་རེད། ག་རེ་ཟེར། སྤྱིར་བཏང་གི་ད་སྡུག་བསྔལ་བདེན་པ་ཟེར་ཡ་དེ་འབྲས་བུ་སྡུག་བསྔལ་དེ་རྒྱུ་ཀུན་འབྱུང་ལ་བརྟེན་ནས་ད་གིན་རྒྱུ་འབྲས་ཀྱི་རིམ་པ་གསུམ་གྱི་ཐོག་ནས་མར་འཇུག་ལྡོག་དེ་ད་ངས་ད་ལྟ་དཔེ་མཚོན་ཚུལ་ཞིག་གོ་བདེ་བའི་ཐོག་ནས་ཅིག་ཞུས་པ་ཡིན་ན། དཔེར་ན། མི་གཅིག་ལ་ག་རེ་ཟེར་དགོས་རེད། མི་གཅིག་ལ་སོ་སོ་གི་འཚོ་བའི་ཐོག་ནས་དཀའ་ངལ་འཕྲད། ཅ་ལག་དང་དེ་ནས་ཅིག་དངུལ་འདྲ་པོ་དེ་འདྲས་མེད་ནི། ཁོ་གཞན་པ་ཅིག་ས་ཆ་གཞན་པ་ཅིག་འགྲོ་དུས་རྐུན་མ་ཞིག་རྒྱག་ནས། ཁོ་ཅ་ལག་རྐུ་ཡ་མ་རག་པ་བྱས་ནས་དེ་ནས་རྦད་དེ་བཙོན་ལ་ཚུད་པའི་ཉེས་རྡུང་དྲག་པོ་ཅིག་སོ་སོར་བྱུང་སོང་ན། སྡུག་བསྔལ་ཆེན་པོ་ཅིག་སོ་སོར་བྱུང་སོང་ན་དཔེ་བཙོན་ལ་ཚུད་བྱས་མིའི་ཉེས་རྡུང་གཏོང་ཡ་ལ་སོགས་པ་དེ་འདྲས་ཀྱི་དཔེ་དཀའ་ངལ་ཆེན་པོ་ཅིག་བྱུང་སོང་ན། དེ་འདྲ་ཡིན་ཙང་ཁོ་དཀའ་ངལ་ཆེན་པོ་ཅིག་འཕྲད་སོང་ན་ཟེར་བ། དེ་འདྲ་བྱས་ནས་ཁོ་ལ་ཁོ་རང་ལ་སྡུག་བསྔལ་དྲག་པོ་ཅིག་མྱོང་སོང་ན། ད་དེ་སྡུག་བསྔལ་མྱོང་མཁན་གྱི་མི་དེ་གི་ཞིབ་ཚགས་ཀྱི་ཐོག་ནས་ཁོ་རང་གི་བསམ་བློ་ཞིག་བཏང་པ་ཡིན་ན་ཟེར། མ་རེད། མི་ཁོ་རང་གི་བསམ་བློ་ཞིག་བཏང་ཐུབ་པ་ཡིན་ན། གལ་སྲིད་ང་རང་སུ་འདྲ་བ་དེ་འདྲ་ཡིན་ན་མི་ཁོ་རང་གི་བསམ་བློ་ཞིག་བཏང་པ་ཡིན་ན། སོ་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 བསམ་བློ་ཞིག་བཏང་པ་ཡིན་ན། ད་དང་པོ་ག་རེ་བྱུང་ག་ནས་བྱུང་བ་རེད་ཟེར་དུས་སྐབས་ལ། ངར་འཛིན་ཅིག་བྱུང་བ་རེད། དང་པོ། ག་རེ་ཟེར་དགོས་རེད་ད། ང་ལ་ཅ་ལག་ཅིག་དགོས་ཀྱི་འདུག་ཟེར་ནས་བསམ་བློ་འཁོར་བ་རེད་ད་ཁོས། ང་ལ་ཅ་ལག་ཅིག་དགོས་ཀྱི་འདུག་ང་ལ་དངུལ་ཅིག་དགོས་ཀྱི་འདུག་ཨ་ནི་དངུལ་དེ་ངས་བེད་སྤྱོད་བཏང་ནས་ང་རང་གི་འཚོ་བ་ཡར་བཏང་དགོས་ཀྱི་འདུག་ང་ལ་དངུལ་ཅིག་དགོས་ཀྱི་འདུག་ང་ལ་འཚོ་བ་ཡག་པོ་ཞིག་དགོས་ཀྱི་འདུག་ཟེར་ཡོང་དུས་སྐབས་ལ། ང་ལ་དངུལ་དགོས་ཀྱི་འདུག་ང་ལ་འཚོ་བ་ཡག་པོ་ཞིག་དགོས་ཀྱི་འདུག་ཟེར་ཡག་གི་བསམ་བློ་དེ་ག་ནས་བྱུང་བ་རེད་ཟེར་ན། ང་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 ཟེར་ཡག་གི་ངར་འཛིན་གྱི་བསམ་པ་ཤུགས་དྲག་པོ་དེ་གི་ཐོག་ནས་ཡོང་གི་ཡོད་རེད། དེ་གསལ་པོ་གསལ་རྐྱང་ང་ཚོ་ལས་སླ་པོའི་ཐོག་ནས་ཧ་གོ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་དེ་ང་ལ་ཅ་ལག་དགོས་ཀྱི་འདུག་རེད་བ། ང་ལ་ཨ་ནི་དཔེ་ག་རེ་ཟེར་དགོས་རེད། བེད་སྤྱོད་བཏང་ཞིག་དགོས་ཀྱི་འདུག་ཟེར་ཡག་གི་དེའི་བསམ་བློ་དེ་ཨ་ནི་ག་ནས་བྱུང་བ་རེད་ཟེར་ན་ངར་འཛིན་ལས་བྱུང་བ་རེད། ང་ལ་གཅིག་དགོས་གཉིས་དགོས་འདུག་ཟེར་དེའི་བསམ་བློ་དེ་ངར་འཛིན་གྱི་བསམ་པ་ཤུགས་དྲག་པོ་དེ་ལས་བྱུང་བ་རེད། དེ་ནི་ང་ཚོ་ཇི་ཙམ་གྱིས་ངར་འཛིན་གྱི་བསམ་པ་ཤུགས་ཆེན་པོ་ཡོད་པ་དེ་གིས། དཔེར་ན་ང་ང་ཟེར་ཡ་ངར་འཛིན་གྱི་བསམ་པ་ཤུགས་ཆེན་པོ་ཡོད་མཁན་གྱི་གང་ཟག་དེ་ལ་བདག་ཆགས་ཤུགས་ཆེན་པོ་རང་བཞིན་གྱིས་ཡོང་གི་རེད། བདག་ལ་ཆགས་པའི་ཆགས་པ་དེ་ཤུགས་ཆེན་པོ་རང་བཞིན་གྱིས་ཡོང་གི་རེད། ང་རྩ་ཆེན་པོ་བརྩི་བསྡད་མཁན་ངར་འཛིན་གྱི་བསམ་པ་ཤུགས་དྲག་པོ་ཡོད་མཁན་དེ་ལ་བདག་ཆགས་ཀྱི་བསམ་པ་དེ་ཤུགས་དྲག་པོ་རང་བཞིན་གྱིས་ཡོང་གི་རེད། ད་བདག་ཆགས་ཤུགས་ཆེན་པོ་ཅིག་སླེབས་ཡོང་དུས་སྐབས་ལ་དེ་ནས་བདག་གི་ཕུང་པོ་ལ་ཆགས་པའི་ཆགས་པ་ཤུགས་ཆེན་པོ་ཡོང་གི་རེད། ངའི་ག་རེ་ཟེར། ངའི་ཕུང་པོ། ངའི་གི་ལག་པ། ངའི་རྐང་པ། ངའི་གི་བེད་སྤྱོད་བཏང་ཅ་ལག་ཟེར་ཡ་དེ་ལ་དཔེ་ཞེན་ཆགས་དེ་ཤུགས་ཆེན་པོ་ཡོང་གི་རེད། ད་བདག་ཆགས་ཀྱི་བསམ་པ་དེ་ཤུགས། བདག་དང་བདག་གི་བ་ལ་ཆགས་པའི་ཆགས་པ་ཤུགས་ཆེན་པོ་སླེབས་ཡོང་དུས་སྐབས་ལ་དེ་ནི་ཅིག་ཆགས་པ་ག་ཚོད་ཤུགས་ཆེན་པོ་ཡོད་པ་དེའི་ཚད་ཀྱིས་ཨ་ནི་བདག་ལ་ལོངས་སྤྱོད་ཡག་གི་ཅ་ལག་དགོས་ཀྱི་འདུག་ང་ཡག་པོ་ཆགས་ཡག་གི་ཅ་ལག་དགོས་ཀྱི་འདུག་ངའི་གི་དེ་ནི་ཀོ་བདག་གི་བ་ཕུང་པོ་ལ་སོགས་པ་དེ་ཚོ་ལ་དཔེ་ག་སོགས་རེད། ལོངས་སྤྱོད་ཡག་གི་ཅ་ལག་དགོས་ཀྱི་འདུག་ཨ་ནི་ཅིག་ག་རེ་ཡིན་ན་འོ་འདི་དུས་དེ་དགོས་ཀྱི་འདུག་ཟེར་ཡག་གི་བསམ་པ་དེ་སླེབས་ཡོང་དུས་སྐབས་ལ་ང་ཚོ་ལུས་སྤྱོད་ཡག་གི་ཅ་ལག་དེ་ཚོ་ལ་ཞེན་ཆགས་ཤུགས་ཆེན་པོ་ཡོང་གི་འདུག་ཨ། ད་དེ་འདྲའི་གི་བསམ་པ་དེ་སླེབས་ཡོང་དུས་སྐབས་ལ་དེ་ནི་དེ་གས་དེ་སོ་སོ་ལ་འབད་མེད་དུ་ཐོབ་ཐུབ་པ་ཞིག་ཡོང་སྲིད་ཀྱི་མ་རེད་བ། ད་ཁོ། གོམས་འདྲིས་དེ་ཐོབ་ཐུབ་པ་ཞིག་ཡོང་སྲིད་ཀྱི་མ་རེད། སྲིད་ཀྱི་མེད་དུས་སྐབས་ལ་ད་སོ་སོ་སྒོ་གསུམ་གྱི་ལུས་ངག་ཡིད་གསུམ་བེད་སྤྱོད་བཏང་ནས་དེ་སྒྲུབ་དགོས་རེད་བ། དེ་སྒྲུབ་དུས་སྐབས་ལ་དེ་སྡིག་པ་དང་མ་འདྲེས་པའི་དེ་ནི་སྒྲུབ་ཡ་དེ་ཁག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་དེ་ནི་དེ་གས་དེ་སྒྲུབ་དུས་སྐབས་ལ་ལས་ཟེར་དེ་བསགས་ཡོང་གི་ཡོད་རེད། ཁོ་སྡིག་པ་བསགས་ནས་སྒྲུབ་དགོས་ཀྱི་ཡོད་རེད། མི་ལ་གནོད་པ་བྱས་ནས་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་མི་ལ་དཀའ་ངལ་བཟོས་ནས་སྒྲུབ་དགོས་ཀྱི་ཡོད་རེད། ཞར་དང་ཞོར་ལ་སེམས་ཅན་གཞན་པ་མང་པོ་ལ་དཀའ་ངལ་བཟོས་ནས་སྒྲུབ་དགོས་དུས་སྐབས་ལ་དེ་དུས་ད་ང་ཚོ་ཅིག་ངན་སོང་ལ་འགྲོ་ཡ་གི་ལས་དེ་གས་དེ་བསགས་ཡོང་གི་ཡོད་རེད། ད་དེ་གི་ཚེ་ཕྱི་མ་ལ་དེ་ནི་ཁོ། ཚེ་ཕྱི་མ་ལ་ཉེན་ཁ་ཆེན་པོ། ཚེ་ཕྱི་མ་ལ་ད་ག་རེ་ཟེར་དགོས་རེད། ལས་དཔེ་སྡུག་ཅག་ཤུགས་ཆེན་པོ་བསགས་ཡོད་ན་དམྱལ་བར་སྐྱེ་གི་རེད། ཡི་དྭགས་ལ་སྐྱེ་གི་རེད། དུད་འགྲོ་ལ་སྐྱེ་གི་རེད། ཚེ་འདི་ལ་བསམ་བློ་བཏང་པ་ཡིན་ན་བྱ་བ་དེ་སྒྲུབ་པའི་ཁ་ཐུག་དེ་ལ་སོ་སོ་བྱ་བ་དེ་མ་འགྲུབ་པ་བྱས་ནས་ཨ་ནི། ད་གིན་ངས་ཞུས་པ་ནང་བཞིན་རྫས་ལ་ཚུད་ཡ་དང་། མི་གི་ཉེས་རྡུང་བཏང་ཡ་ལ་སོགས་པ་དཀའ་ངལ་ཆེན་པོ་ཡོང་ཡ་དེ་རྩ་བ་ཡོང་ས་གི་གཞི་དེ་ག་རེ་ཟེར་ན་ངར་འཛིན་ལས་བྱུང་བ་རེད། དེའི་གཞུག་གུ་འདོད་ཆགས་ལས་བྱུང་བ་རེད། དེའི་གཞུག་གུ་སོ་སོ་གི་ལུས་ངག་ཡིད་གསུམ་གྱི་བྱ་བ་བེད་སྤྱད་བཏང་ནས་རྐུ་རྒྱག་འོང་དུས་སྐབས་ལ་ལས་བསགས་པ་དེ་ལ་བརྟེན་ནས་ཚེ་འདི་ལ་ཡིན་ན་ཡང་ཨ་ནི་ཁོ་ལས་ཀ་བྱེད་ཡ་དེ་མ་རག་ནས་ཨ་ནི་ཁོ་མི་གི་རྫས་ལ་ཚུད་ཡ་དང་ཉེས་རྡུང་གཏོང་ཡ་དེ་ཡོང་གི་ཡོད་དུས་སྐབས་ལ་ཚེ་འདི་གི་སྡུག་བསྔལ་དེ་ཡང་བརྒྱུད་རིམ་དེ་འདྲའི་ཅིག་གི་ཐོག་ནས་ཡོང་གི་ཡོད་པ་དེ་ང་ཚོ་གསལ་པོ་ཤེས་ཐུབ་དགོས་པ་རེད། ཚེ་ཕྱི་མ་ལ་བཤད་མི་དགོས་པ་རེད། ད་ག་རེ་ཟེར་དགོས་རེད། དེ་ཡན་ཆད་ཀྱི་ད་ང་ཚོ་འབྲས་བུའི་སྡུག་བསྔལ་དེ་ཀུན་འབྱུང་ལས་མར་སྐྱེ་ཡག་གི་བརྒྱུད་རིམ་གྱི་བཟོ་འདྲ་བོ་དེ་དེ་རིང་ངས་སྐད་ཆ་དེ་ག་རེ་ཟེར་རོབ་ཙམ་ཞིག་ཞུས་པ་ཡིན། ཨ་ནི་ང་ཚོ་སློབ་ཚན་རྗེས་མ་གི་ནང་ལ་དེ་ནི་ཀུན་འབྱུང་སྐོར་དེ་ཞིབ་ཅིང་ཕྲ་བའི་ཐོག་ནས་ཨ་ནི་ངས་འགྲེལ་བཤད་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་སློབ་ཚན་དེ་ད་ག་ཟེར་མཚམས་བཞག་གི་ཡིན། ངས་འདུག་སེ་ལྟ་བསྡད་དུས་ཙ་ནས་ཨ་ནི་ད་ལྟ་དེ་དཔེ་ཁྲིད་ཉན་མཁན་གྱི་ས་ཆ་དེ་ཚོ་ལ་དུས་ཚོད་ད་ག་ཟེ་ཞེ་པོ་ཆགས་ཚར་རེད་དེ། དང་དུ་པའི་དངོས་གནས་ག་རེ་ཟེར་དགོས་རེད་ཅིག་འབད་རྩོལ་ཆེན་པོ་ཐོག་ནས་འདི་ནས་གསན་གྱི་བསྡད་ཀྱི་ཡོད་པ་མི་མང་པོ་ཞེ་དྲག་འདུག་ངས་མཐོང་སོང་། དེ་ནི་ཡིན་ཙང་ཚང་མ་ལ་དཔེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་རྒན་བཀྲ་ཤིས་དོན་གྲུབ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས།